ད་དེ་ཤེས་ཚོ་མོན་མི་མང་ཆོས་དད་གནས་མཁན་ཡོངས་རྫོགས་ཤར་སློབ་དཔོན་རིན་པོ་ཆེ་གི་འཁྲུངས་རབས་དང་འབྲེལ་ནས་དེ་ང་དང་ཚོ་རྟ་དབང་ཉན་ལས་རྟ་དབང་མི་ནུ་མོ་རྟ་དབང་ཉན་རྟ་མགྲིན་གྱི་གཏམ་རྒྱུད་དང་འབྲེལ་ནས་ང་དང་ཚོ་མིང་བ་ཡ་མཚན་གནང་བ་ཡིན་པོར་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་ད་རྟ་མགྲིན་ལོ་རྒྱུས་དང་འབྲེལ་ནས་དབུ་ཞུ་དགོས་སུ་ཡིན་པོར། ད་རྟ་མགྲིན་ཡང་གསང་ཤར་མགོ་གསུམ་མགོ་ཐི་ཐི་ག་སྤྱན་གསུམ་གསུམ་ཡ་སྤྱན་དགུ་ཡ། ཨ་ནི་ཕྱག་གོ་རོ་ཡ། ཨ་ནི་ཞབས་བི་ལི་ཡ། ཨ་ནི་ལུས་པོ་བྱ་ཁྱུང་གི་པེམ་ནེ་ཡ་ཡུམ་ཡ། ཨིས་མེ་ནུག་ད་རྟ་མགྲིན་ཡང་གསང་བེ་ན་ཤར་སྐུ་སྨད་ཁ་མར་ཨ་ནི་ལྟས་ཀྱི་ཕེག་ཨ་ནི་སྨད་གཡོགས་ཡ། ཨ་ནི་ལུས་པོ་མི་ཡི་ཕེག་ངོ་ན་བཟའ་བཞེས། སྐུ་གཟུགས་ཀ་དུར་ཁྲོད་ཆས་བརྒྱད་ཡིན་ཨོ་ཡ་གསུང་ནོ་ཡིན་པོར། ཨི་ཅིག་ད་ཨོ་ཡ་ཁྲོ་བོ་ཞེ་དགུ་སོགས་ཆེ་ག་ཡ་ག་ཡ་འུ་ཚུ་ལུགས་ཀྱི་ཚུ་ཐོག་ཨ་ནི་འུ་མཁྱེན་དགོས་སོ་གན་ཐེམ་དེ་ནི་ཁུངས་ལུང་མུ་ནུ་སི་ཁ་མ་ཀ་ནུ་ཡ་ཡ་ཨི་ཅིག་ད་འུ་ནི་རྩ་འཐེན་ཡིན་དང་སྤྱན་རས་གཟིགས་སི་སྐུ་ཨུ་ཏིན་ཐི་ཀ་ཁྲོ་བོ་ཞེ་དགུ་སོགས། གཅིག་འུ་ལུམ་བུ་ཚོ་སྤྱན་རས་གཟིགས་ཀྱི་གདུལ་ཞིང་། སེམས་ཅན་སྤྱན་རས་གཟིགས་འུ་ཚོ་སྐྱེ་སུ་ང་དང་མོན་མི་མང་སེམས་ཅན་དུད་འགྲོ་ཡན་ཆད་ནས་ཨེ་ནི་འཕགས་པ་སྤྱན་རས་གཟིགས་སི་ཡ་སངས་རྒྱས་ཀྱི་ས་ཧ་ཡ་དྲན་རྒྱུ། ངན་སོང་གསུམ་མ་མ་མཐོང་ཡུག་ཨེ་ནི་གདུལ་ཞིང་། ཨེ་ནི་སློབ་དཔོན་རིན་པོ་ཆེ་གི་གདུལ་ཞིང་། ཨི་ཏིན་ཏི་ཀྲིག་སེ། ཡིན་ནུ་བསྟན་སེ། ང་དང་ཡོངས་རྫོགས་སི་ལུགས་ཀྱི་ཅི། ཨ་ནི་མཁྱེན་དགོས་སོ་དེ་གན་ཐེམ་ཐེམ་ཡིན་པོར་ཡོངས་རྫོགས་ཤར་ཡོངས་རྫོགས་སི་སློབ་དཔོན་རིན་པོ་ཆེ་དད་པ་ནོ། བེ་ཛ་གུ་རུ་གན་དུམ་ཡོངས་རྫོགས་སི་སློབ་དཔོན་རིན་པོ་ཆེ་གསུང་ང་། ཡོངས་རྫོགས་སི་མེན་གན་དུམ། ཨ་ནི་འུ་ཚུ་ཁུངས་ལུང་ཟེར་དེ་ཀན་ཡང་ན་ཨ་ནི་དད་པ་སྐྱེ་ཆོག་ཐིག་ནི་ཨ་ནི་གྲེ་ནུ་ཆེ་གི་སློབ་དཔོན་རིན་པོ་ཆེ་དད་པ་ཡོད་ཆེ་གི་ཨ་ནི་ཕན་ཡོན་འཐེན་ཤོག་སྤྱན་རས་གཟིགས་ཤར་དད་པ་ཡོད་ཆེ་གི་ཕན་ཡོན་འཐེན་ཤོག་བསོད་ནམས་བསགས་ཤོག་ལས་སྒྲིབ་དག་ཤོག་ཨི་ཅིག་དོན་དག་ཆེ་ངེ་ད་ཆ་མོ་ནི་ངེ་མ་ཀན། ཡིན་ནི་མ་ཀན་མ་ཀན་ཉེ་སོ་གོ་སི་ནི་ཀྲི་མོན། ལུམ་བུ་ཚོ། ཡིན་ནི་རང་ག་ཀ་ནུ་དེ་ཤུར་གོ་སོ་གན་ཐེམ་དེ་ལེན་མཁན་དེ་ཁུར་དེ་དབང་ཡ་མ་ཞུས་འདུག་ད་འུ་ཚོ་ན་ད་ཆེ་འུ་ད་ལྟ་རྟ་མགྲིན་ཡང་གསང་གི་ལུས་པོ་ཆེ་ཨ་ནི་ཁྲོ་བོ་གོ་དེ་གྱུར། ཨ་ནི་ལྟས་གོ་བྱུང་། ཨ་ནི་ཡུམ་ཞེས་ཡུམ་རྡོ་རྗེ་ཕག་མོ་ཕག་ཞེས་ཡོད། ཨ་ནི་པེམ་ཡོད། ག་ཡ་ག་ཡ་རུ་ཏྲ། སྲིན་པོ་རུ་ཏྲ་ཉེ་ཁན་ཆེ། ཨ་ནི་མཐུ་ཡག་སེ། མཐུ་ཡག་སེ། ཨ་ནི་སྐུར་བཞེངས་བཞེངས་ཐང་སྐོར་བཤད་དུ་མུར། ཨི་ཅི་ལུས་པ་ཆེ་སྲིན་པོ་རུ་ཏྲ། བདུད་རུ་ཏྲ་ཉེ་ཁན་ཆེ་ལུས་པ་ཡིན་པོར། ཨ་ནི་འཕགས་པ་སྤྱན་རས་གཟིགས་སི། ཨི་ཏེ་ང་ལྟས་ཡག་སེ་བས་མཐུ་ཡག་སེ། ཨ་ནི་སྤྱན་རས་གཟིགས་ཀྱི་རྟ་མགྲིན་ཡང་གསང་གི་དཀྱིལ་འཁོར་བཏབ་བྱིན་གྱིས་བརླབས་ཡ་ཨོ་ཡག་ལུགས་ཀྱི་ཡིན་པོར། འུ་ག་ཡ་སུ་རུ་ཏྲ་ཉེ་ཁན་ད་གཙོ་བོ་གཙོ་བོ་ན་ད་རུ་ཏྲ་ཆེ་ཤར་གོ་སོ་ཡིན་པོར། རུ་ཏྲ་ཕོ་མོ་ནེ་ཡི་ད་རུ་ཏྲ་ཆེ་ཤར་གོ་གསུམ་བྱ་ཁྱུང་པེམ་ནེ་ཡི་བླ་གོ་རོ་ལི་མིན་བླི་ཡ་ཨི་ཅིག་ཐོག་བཤད་དུ་མུར། ད་འུ་ག་ཡ་ལོ་ཉེ་ན་ད་འུ་ས་ན་ད་ཆེ། ད་ང་དང་དགེ་སློང་ཐར་པ་ནག་པོ་ཉེ། དཔེར་ན་གཡོ་ཞབས་ཀྱུ་གཡོ་ཆེ་ཤར་བདེན་པ་ཉེ་དུ་མུར། དགེ་སློང་ཆོས་མིང་ཡིན་དོ་ནི། ད་བེ་ནི་དགེ་སློང་མུ་གྲུབ་དེ་ན་ག་ཡ་ག་ཡ་ར་སོ། ཡག་པོ་ད། སངས་རྒྱས་ཀུན་ཏུ་བཟང་པོ། ཉེ་ཁན་ཕེབས་ཡ། སངས་རྒྱས་ཀུན་ཏུ་བཟང་པོའི་ཆོས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ། ད་རེ་ཡ་སེ་ནི་ཞུ་ཅི་ག་དུས་ཚོད་ཨུ་ཏན་དི་ག་ཨ་ནི་སློབ་དཔོན་རིན་པོ་ཆེ་ཚོ་གསུང་ནོ་ཡིན་མ་ད། ཡ་ནི་ལུམ་བུ་ཅིག་མིང་ཅིག་བདུད་འཇོམས་མཚམས་ཉེ་དུ་མོ་བདུད་འཇོམས་མཚམས་ཉེ། ལུམ་བུ་ཅིག་མིང་། འུ་ད་ལྟ་དགེ་སློང་ཐར་པ་ནག་པོ་ཨ་ནི་སྐྱེ་མེད་ཀྱི་ལུམ་པ། ཨ་ནི་བེ་ནང་ཨ་ཕ་ཨ་མ་རིགས་ཁྱིམ་ཚང་ཅིག་རིགས་རྒྱུད་ཞེས་ཤར་ཀའུ་ཀ་ལ་ཉེ་དུ་མོ་ད་ཐར་པ་ནག་པོ་ཆེ་ཨེ་ཆེ། སྐྱེས་སུ་ཡིན་པ་དང་བུ་དེ་ག་སྐྱེས། ད་བུ་ཅི་ཤ་མིང་ཀོའུ་ཀུན་དཀྲིས་ཉེ་དུ་མོ། ཀོའུ་ཉེ་ན་ད་བེ་དང་ཁྱིམ་ཅིག་རིགས་ཅིག་མིང་ཡིན་པོར། ཀུན་དཀྲིས་ཉེ་བེ་ནང་མིང་ཡ་ད་ང་དང་རིགས་རྒྱུད་ཅིག་མིང་སྦྱར་ཡ་ཅི་མིང་ཐོག་ཡོད་ལུགས་སྲོལ་ཨེ་ཅི་མ། ཨི་ཅན་གཡོ་དེ་ནོ་མ་གཡོ་ཆེ་ཤར། ཨ་ནི་ད་ལྟ་ཆོས་མིང་ཆེ་བཞུགས་གྲྭ་པ་ཡག་དགེ་སློང་སྒྲུབ་ཚ་སག་དགེ་སློང་བདེན་པ་ཉེ་དུ་མོ། ད་གྲྭ་པ་མ་ཡག་དེ་ན་ཧ་བེ་ཤ་མིང་བཀྲ་མ་བདེ་བ་ཉེ་དུ་མོ། པར་མ་དེ་བ་ཉེ་ནི་ཀྲི་ཉི་བཀྲ་མ་དེ་བ་ཉེ་གཡོག་བྱེད་བྱ་མིན། ཨི་ཅིག་དུས་ག་ད་མིན་ན་ལུང་པ་ཆེ་ང་དང་སློབ་དཔོན་རིན་པོ་ཆེ་གི་སྐུ་སྐྱེ་ནུབ་ཕྱོགས་སྣང་བ་མཐའ་ཡས་ཀྱི་སྐུ་སྐྱེ་སྤྲུལ་པ། དགེ་སློང་ཐུབ་དཀའ་གཞོན་ནུ་ཉེ་ཡ་འཁྲུངས་ཡ་སེ་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་བཞིན་པ། ཨ་ནི་ཆོས་ཀྱི་བསྟན་པ་དར་སོང་ནོ་ཡིན་པ། ད་ཡི་དགེ་སློང་ཐུབ་དཀའ་ཉེ་མཁན་བེ་ནང་འཁྲུངས་མེད་མི་ཁྱིམ་ཚང་གཅིག་སྔགས་འཆང་། སྔགས་འཆང་སྔགས་པ་ཅིག་གི་རིགས་རྒྱུད་དེ་ག་འཁྲུངས་ཡིན་པ། ཡིན་པར་བཞིན་ཏེ་ནི་དགེ་སློང་ཐུབ་དཀའ་གཞོན་ནུ་ཉེ་མཁན་ཅིག་བེ་ནང་ཁྱིམ་ཚང་གཅིག་སྔགས་པ་རིགས་རྒྱུད་དེ་ག་འཁྲུངས་ནས་ཡང་ཨ་ནི་སྔགས་པ་ཡང་ཨ་ནི་དགེ་སློང་སྡོམ་པ་མི་སྒྲུབ་པ་ཡང་ཞུགས་ན་སངས་རྒྱས་ཀྱི་བསྟན་པ་ཨ་ནི་སེམས་ཅན་ཞིག་ཕན་ཐོགས་ཆེ་ཞིབ་སྒྲུབ་པི་ཤོག་ནི་སངས་རྒྱས་ཀྱི་བསྟན་པ་ཨ་ནི་ཕན་ཐོགས་པི་ཤོག་སངས་རྒྱས་ཀྱི་དར་རྒྱས་བསྟན་པ་དར་རྒྱས་ཨ་ནི་ད་ཆ་མ་ནོ་ཡག་མེད་དེ་ཡོད་རྒྱུ་མཚན་ཨི་ཅི་གཟིགས་སེ་ཨ་ནི་བེ་ནང་དགེ་སློང་སྡོམ་པ་བཞེས་ཡ་ཨ་ནི་དགེ་སློང་ཐུབ་དཀའ་ཉེ་མཚན་བྱེད་ཆེ་ཐུབ་དཀའ་ཉེ་དུ་མོ། ད་བེ་ནང་རིགས་གཅིག་མིང་རིགས་འཆང་ཁྱིམ་བདག་ཆེན་པོ་ཉེ་དུ་མོ། ད་ཨི་ག་ཡ་ཡིན་ན་བེ་ནང་སྔགས་ཀྱི་བསྟན་པ་ལུང་པ་ཆེ་སྔགས་ཀྱི་བསྟན་པ་དར་ཡ་སྔགས་ཀྱི་བསྟན་པ་འཛིན་རྒྱུ་དོན་དག་ཆེ་སྔགས་འཆང་པ་ཁྱིམ་བདག་སྔགས་པའི་རིགས་རྒྱུད་ཨ་ནི་ཐི་ག་བུ་ཐི་ག་འཁྲུངས་ཡིན་པོ། ཨི་ཅི་དེ་འདི་རིགས་འཆང་ཁྱིམ་བདག་ཆེན་པོ་ཉེ། འདུལ་བའི་བསྟན་པ་འདུལ་བའི་བསྟན་པ། སངས་རྒྱས་ཀྱི་བསྟན་པ་མ་ཉམས་པ། སངས་རྒྱས་ཀྱི་བསྟན་པ་དར་རྒྱས། ཨ་ནི་འཛིན་རྒྱུ། སེམས་ཅན་ཞིག་ཕན་ཐོགས་རྒྱ་ཆེན་པོ་སྒྲུབ་རྒྱུ་དོན་དག་ཆེ། ཨ་ནི་དགེ་སློང་སྒྲུབ་ཡ། དགེ་སློང་ཐུབ་དཀའ་གཞོན་ནུ་ཉེ། ད་ཡིན་རྒྱུ་སྐུ་ཐི་ཤར་མཚན་ནེ་ཡི་སོ་ཡིན། དགེ་སློང་ཐུབ་དཀའ་གཞོན་ནུ་ཉེ་ཐི། ཨ་ནི་རིགས་འཆང་ཁྱིམ་བདག་ཆེན་པོ་ཉེ། མཚན་ནེ་ཡི་བེ་ནང་ཞིག་ནོ་ཡིན་པོ། ད་ཡི་དགེ་སློང་ཐུབ་དཀའ་གཞོན་ནུ་ཉེ་མཁན་ཅིག་གིས་ལུང་པ་ཆེ་མི་ཉུང་ཟོ་སེ། དེར་ཆ་མོ་ནི་དད་པ་ཡག་ཏུ་མ། བེ་ནང་མཚན་སྙན་གྲགས་ནི་སྐུ་ཡི་སྤྱོད་པ་གནང་སྟངས་ལྟས་སེ། ད་ཡི་བེ་ནང་སེ་ཆོས་བྱེད་ཟེར་གསུངས་ཡིན་ན་ཉུང་ཟོ་ཤར་དགེ་བསྙེན་གྱི་སྡོམ་པ། ང་དང་བསླབ་པའི་གཞི་ལྔ། སྲོག་གཅོད་མ་ཡ་ཡོད་གོ། ཟོག་མ་བཤད་རྒྱུ་གོ། ཨ་ནི་རྐུན་མ་མ་ཡ་ཡོད་གོ། ཨ་ནི་ལོག་གཡེམ་མ་ཡ་ཡོད་གོ། རོ་ཟ་དང་དམ་ཚིག་སྲུང་རྒྱུ་གོ། ཨ་ནི་ཆང་སྤང་རྒྱུ་ཡ་ཡ། བསླབ་པའི་གཞི་ལྔ། ཨ་ནི་འོ་དེ་ང་རྣལ་འབྱོར་ལྔ་ཡི་ལམ་ཆེན་དགེ་བསྙེན་ཡི་སྡོམ་པ་ཞུ་རྒྱུ་ཨི་གནང་དུ་ཡོང་ད་བེ་ནང་སེ་ཨི་དཔེར་ཨི་ཅིག་བཙལ་ཆེ་ད་ཆོས་ཟབ་པ་སངས་རྒྱས་ཐམས་ཅད་ཀྱི་གསུང་གི་ཨ་ནི་སྙིང་པོ། ཨ་ནི་ཕུང་པོའི་གནས་ལ་སྟོང་པར་འགྱུར་བ། ད་སྟོང་པ་ཉིད་ཤ་སྟག་གསུང་དུ་ཡིན་པར་གསུང་ཡ་མི་ཉུང་སོ། ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུས་སྟོང་པ་ཉིད། ཨ་ནི་སྦྱང་བའི་ནང་དུ་ཡིན། ཡག་པོ་ཨ་ནི་ད་ལྟ་ཁྱིམ་བདག་བུ་ད་ལྟ་ཀོ་ཀུན་ཁྲི་ཉེ་མཁན་ཆེ། དེ་ཆ་མ་ནུ་བས་དད་པ་སྐྱེད་ཀྱ། ཨ་ནི་མེ་ནང་ཤར་ངུས་སོང་ཡོད་ཡིན་པས། ཨ་ནི་བྱང་ཆུབ་སྒྲུབ་རྒྱུ་ནི་ཉོན་མོངས་སྤང་རྒྱུ་དེ་ཐབས་ཤེས་ཟེར་ཡག་པོ་སོང་ཉེ་མི་ནང་ཤར་ངུས་ཡ་ཡུག་ཆེ་དགེ་སློང་ཐུབ་དཀའ་གཞོན་ནུ་ཉེ་མཁན་ཆེ་ཤར། ཨ་ནི་ཏུ་དགེ་སློང་ཐུབ་དཀའ་གཞོན་ནུ་ཟེར་བཀག་ཟེར་ནང་ཨེ་ཆི་གྲུབ་ན། ཨ་ནི་བྱང་ཆུབ་སྒྲུབ་རྒྱུ་མུར། ཨ་ནི་ཐར་པ་མྱ་ངན་ལས་འདས་པ་ཐོབ་རྒྱུ་མུར་ཉེ། དགེ་སློང་ཐུབ་དཀའ་གཞོན་ནུ་ཏུ་དཔེར་ན་བཀག་ངོ་ཐོག་དེ་ཆོས་དེ་མི་ཆུབ་པ་ཡིན་ན་བེ་ངོ་ཐོག་ཨ་ནི་གསུང་གཏད་མཁན་མི་ནུ་ཡིན་པར་ཉེ། ཤར་ཏེ་ཨ་ཅེ་བེ་ནང་ཡིན་ནའི་ཐེ་ཚོམ་ནང་སེ་བེ་ནང་ཡོ་དགེ་སློང་བཀྲ་མ་བདེ་བ་ཉེ་མཁན་རི་ཡ། ཨ་ནི་དགེ་སློང་ཐུབ་དཀའ་ཀུན་ད་ན་བཅར་བ་ཡིན་པ། ཨ་ནི་ཡར་བཅར་བཞག་ཟེར་ཤོད་སོང་ཉིན་ན་ཐེ་ཚོམ་དང་ཉོན་མོངས་དུག་གསུམ་ཨ་ནི་སྤང་ཐབས་དང་འཕགས་པའི་བདེན་པ་མངོན་སུམ་དུ་རྟོགས་ཡོད། ཨ་ནི་སྔགས་ཀྱི་དགོངས་པ་ལེན་ཐབས་ཡ་ཐབས་ལམ་གནང་རོགས་བྱས་ཡ་ཤོད་སོང་ཡིན་པ་དང་། ཐུབ་དཀའ་གཞོན་ནུ་དགེ་སློང་ཐུབ་དཀའ་གཞོན་ནུ་ཤར། ཏའོ་སི་དགེ་སློང་ཐུབ་དཀའ་གཞོན་ནུ་ནུབ་ཕྱོགས་རྒྱལ་བ་འོད་དཔག་མེད་སྤྲུལ་པ་དབུ་ཆེན་པོ་དང་སློབ་དཔོན་རིན་པོ་ཆེ་སྐུ་སྐྱེ། དེའི་ཕྱིར་ཨ་ན་དགེ་སློང་ཐུབ་དཀའ་གཞོན་ནུ་ཟེར་མར་གསུང་རྒྱུ་ཆེ། ཨོ་ཏག་ཏག་རི་ཉག་ས། དེ་ཅག་མོ་ནུ་ལེགས་སོ་ལེགས་སོ་ཉན་ཡ། ཐུགས་མཉེས་གནང་ཡག་ས། འཁོར་བའི་འཁོར་ལོ་ཇི་ལྟར་གནས་པ་དག། དེ་ན་དགེ་འདུན་རིན་ཆེན་མཆོག་ཏུ་གསུངས། ཡག་པར་ད། ཉོན་མོངས་དུག་གསུམ་སྤང་ཡུག་ནི། སངས་རྒྱས་ཀྱི་བསྟན་པ་འཛིན་རྒྱུ་ཆེ། དགེ་སློང་གི་སྡོམ་པ་ཞུས་ན། ཨེ་ནི་བྲག་ཐག་དབུ་ཅན་ཉེ་རིན་ཆེན་མཆོག་ནི་རིན་པོ་ཆེ་མཆོག། ནོར་བུ་རིན་པོ་ཆེ་བྲག་ཐག་ངོ་ཐོག་དེ་དབུ་ཅན་ཉེ། ཨ་ནི་གསུངས་གསུངས་ཡ་ཨ་ཅེ་དགེ་སློང་བདེན་པ་ནི། གཡོག་པོ་པདྨ་བདེ་བ་ནི། ཐར་པ་ནག་པོ་ནས་ཀ། ཨ་ནི། ཐུབ་དཀའ་གཞོན་ནུ་སྐུ་མདུན་ནས་དགེ་སློང་སྒྲུབ་པ་ཡིན། ཐུབ་དཀའ་གཞོན་ནུ་ཟེར་ཡར་ཟེར་ཞུ་སུ་ཡིན་ཉན་ན་ཡ་མ་སྔགས་སྐྱོང་རིག་སྔགས་འཆང་ཆེན་པོ་ཟེར། ད་དེ་དགེ་སློང་ཐུབ་དཀའ་གཞོན་ནུ་གི་དཔེ་ནང་ སྔགས་འཆང་གི་མཚན་འདི། ཤིན་ཏུ་སྡུག་བསྔལ་ཀུན་ལས་སྒྲོལ་བྱེད་པ། ཇི་ལྟ་བ་ཡི་ལམ་དེ་གང་ལགས་གསུངས། ད་སྡུག་བསྔལ་རྩ་བ་ནས་ཡ་གྲོལ་རྒྱུ་བྱེད། སྤང་རྒྱུ་བྱེད། ཨ་ནི་ལམ་ག་དུས་འདི་སྒོམ་དགོས་སོ་ལོ་ཉག་ཡ་ཞུ་གསུངས་ཡིན་པ། ཞུ་གུར་སྟོན་པས་མར་ཨ་ནི་རྒྱ་གསུམ་སྲེག་སྲེག་གནང་ཡ་ཡག་མར། བཞད་མོ་བཞད་ཡ་ཐུགས་མཉེས་ཡ། ཇི་བཞིན་ཉིད་དེ་མ་བཅོས་པར། དངོས་པོ་བཞི་ལ་གནས་བཅས་ཀྱང་། ནམ་མཁའ་ལ་ནི་སྤྲིན་བཞིན་ཏེ། དེ་ནི་རྣལ་འབྱོར་དམ་པའི་ལམ། དེ་མ་རྟོགས་པར་ཁམས་གསུམ་ན་ལྟ་བའི་རིམ་པ་གཞན་མི་ནུམ་ཞོ་ཉག་དེ་ག་ཡ་ཉིན་ན་ད་ང་དང་བདེན་ཞེན་ཉེ་མཁན། བདེན་པར་གྲུབ་པའི་བདེན་ཞེན་ཉེ་མཁན་གྱི་ཨ་འཐས་འཛིན་པའི་ཞེན་པ། བདག་འཛིན་མ་རིག་པ། དང་ད་གཏི་མུག་མ་རིག་པ། དུག་གསུམ་གླིང་གི་རྩ་བ། དབུ་མ་སྤངས་པ་དབུ་མ་ཆོད་དུ། ཨ་ནི་གཞན་མི་ང་དང་གཟི་ལམ་སྒོམ་ཟེར་ཏེ་གཟི་དགེ་སྦྱོར་ཡོད་ཡིན་ན་ཡང་། ཨ་ནི་ནམ་དུ་ང་ས་ཡ་མ་བཏང་ན་ནམ་མཁའི་ངོ་བོ། ཨ་ནི་སྟོང་སང་ཆེ་ང་དང་ཟེར་མཁན་མེད་དེ་དུ་མེད། ཡིད་ངོ་ཏོ། ཨ་ནི་བདག་འཛིན་མ་རིག་པ་ཆོད་མ་ན་སྟོང་པ་ཉིད། རྟོགས་མེད་དེ་ཉོན་མོངས་དུག་གསུམ་ཆོད་མེད་དེ་ཉ་གསུངས་ཡིན་པ་དང་། དབུ་ལས་གཞན་ལམ་ནོ་མེད་ཉ་གསུངས། ཨེ་ཅེ་གནས་ཀ་ད་ཆ་མ་ནོ་སེམས་ཤིན་གུས་ཞབས་ཡ། ཨ་ནི་དགེ་སློང་ཐུབ་དཀའ་གཞོན་ནུ་ཤར། དེ་ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཐམས་ཅད་ཀྱིས་ནི་མཆོད་པ་ཕུལ་གུས་ཞབས་ཡ། ཨ་ནི་བསྟོད་པ་ཕུལ་ཡ་སེ་མར་བཏབ་ཡ་ཡི་སོ་སོ་སོ་ཁྱེད་མ་ཁེ་ཡ་སེ་ཨ་ནི་བརྟག་དཔྱད་ཡོད་ད་ཆ་མ་ནོ་བྱ་ཤ་དཔྱད་པ་ཡ། དཔྱད་པ་ཡག་པོར་ཨ་ནི་དགེ་སློང་བདེན་པ་ཉེ་མཁན་གྱི་གཡོ་ཆེ། ད་ཡིན་རྒྱུ། ཕྱག་ནང་དུ་ཞིག་སྤྲུལ་པ་ངོ་ཐོག་དེ་ཡིན་ནོ་ཆོན། ཨི་ཅི་ནས་པས་ཆས་སུ་སོང་ནས། ཕྱག་ནང་དུ་ཞིག་སྤྲུལ་པ། པས་དབུ་བདུད་ཀྱི་ནགས་ནས་པའི་ནང་། དེ་ནགས་བག་ཆགས་ངན་པ་གྱི་ནོ་ཡིན་ནས་ད། པས་ཡར། སི་ལ་ང་དང་ཡིན་ན་ད་སྟོད་ཡུག་དང་ད་ཆེ། པས་གཡོ་དེ་ག་སྐྱེ་ཟེར། དགེ་སློང་བདེན་པ། ད་དབུ་དགེ་སློང་སྒྲུབ་ཚར་ཚེ། ནི་དགེ་སློང་སྒྲུབ་ནས་ཀ་ནི་ཀོ་བོ་ཀུན་དཀྲིས་ཉེ་མཁན་ཆེ་ཤར་བུ་ཆེ་ཤར། ནི་ཐར་པ་ནག་པོ་ཉག་ས་མིང་ཨི་ཐོ་བོ་ཡིན་པ་དང་ཆོས་མིང་། བཀྲ་མ་བདེ་བ་ཉེ་མཁན་གཡོ་ཆེ་ཤར། བདེན་འཕགས་ཉག་ས་ཆོས་མིང་ཨི་ཐོ་བོ་ཡིན་པ། ཡག་སེ་ཨ་ནི་དགེ་སློང་བདེན་པ་མར་གྱི་བརྟག་དཔྱད་ཡ་བརྟག་དཔྱད་ཡ་ཨ་ནི་དཔེ་ཆའི་མར་གསུང་རྒྱུག་ད་དུ་ཚིག་ཟིན་ནང་བཞིན་བརྟག་སོས། ཚིག་ཟིན་ནང་བཞིན་མ་ཡོད་ཡ་དེའི་དགོངས་པ་ཏིག་ཏིག་ངེས་དོན་ངེས་དོན་མར་དགོངས་པ་ཆེ་བརྟག་དཔྱད་ཡ་འཁོར་པོར་ཨ་ནི་པའི་ཏག་ཏག་དགེ་སློང་ཐུབ་དཀའ་གཞོན་ནུ་གི་ཨ་ནི་དགོངས་པ་ཆེ་པའི་ལུང་བསྟན་ཡོད་ངེས་དོན་སྟོང་པ་ཉིད་པའི་ངོ་ཤེས་བསྟན་ཡོད། ཀོ་བོ་ཀུན་དཀྲིས། ཉེ་ན་ད་ཐར་པ་ནག་པོ་དགེ་སློང་ཐར་པ་ནག་པོ་ཆེ། ཨ་ནི་དགོངས་པ་ཏིག་ཏིག་གཏིང་ཕུག་དགོངས་པ་ཆེ་མ་ཡོད་ཡ། ཚིག་ཟིན་ཆེ། བརྟག་དཔྱད་ཡ་སོ་ཡོད་མ་ད། བརྟག་དཔྱད་ཡ་སོ་པོར་ཨ་ནི་དགོངས་པ་ཆེ་གསུང་པོར་ཡག་མར་གསུང་རྒྱུག་ནི། ཨ་ནི་དངོས་པོའི་གནས་སྟངས་སྒྲ་ཇི་བཞིན་པ་དེ་བརྟག་དཔྱད་ཡག་པོ་ཉོན་མོངས་ཁྱོན་ནས་མར་པིར་པིར་ཡར་མེད་དེ། ཉོན་མོངས་ཡར་ཁམས་ཡར་འཕེལ་ཟེར་ལ་དར་རྒྱས་ཀྱི་ཤེད་ཐན་ཐན་གྱིས་སོ་ཡ། ཨེ་ཅི་ཁྱོན་ནས་ར་མ་ཚོང་བ་ཡ་ཡ་ལ་སོང་། ད་དཔེར་ན་ང་དང་ཤེས་རབ་གཉིས་དང་གཟུགས་མེད་སྒྲ་མེད་དྲི་མེད་ཉེ། འབུམ་ཉི་ཟླ་བརྒྱད་སྟོང་པ་ནས་ང་ཆ་ཚང་དབུ་གསུང་ནོ་མེད་བརྒྱད་སྟོང་པ་ནས་ང་ཡིན། ཅིག་ང་དང་ཨི་མ་ག་ནོ་ཡ། ཨ་ནི་སྟོང་པ་སྟོང་པ་སྟོང་པ་ཉིད་དུ་ཡིན་ས་ཟི་ག་མི་ནུག་ནི་བསམ། ཨ་ནི་ཆོས་སུ་ཁློག་ནས་ཕན་ཡོན་ནོག་མིན་ཕན་ཡོན་མི་ནུག་ནི་བསམ། ཨ་ནི་སི་མི་ཐོ་ཐོ་སེམས་པ་བསམ་རྒྱུ་མེད། དོན་དག་མ་ག་མཁན་དེ་སི་ཡིན་ན། ཨོ་ཨི་ད། སྒྲ་ཇི་བཞིན་པ་ཚིག་ཟིན་ལ་ཡ། བསམ་མ་མཐོང་ཡ་ཁོའི་དགོངས་པ་ཏིག་ཏིག་བྱས། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་ཁོ་རང་བེ་ནང་ཤོག་ཁག་ཚུར་གྲུབ་པོ། ཨ་ནི། སྤུ་རྩེ་ཙམ་དེ་རང་མི་ནུག་བསམ་མཐོང་གོ་སོ་ཡིན་པ། དགེ་སློང་དམ་པ་གིས་བསམ་མཐོང་གོ་ཡིན་པ། བི་ད་ཚིག་ཟིན་ནང་བཞིན་བསམ་མཐོང་ཡ་ཁོར་པོ་ཨ་ནི་ཉོན་མོངས་འཕེལ། ཨ་ནི་དཔེ་ནི། ཨ་ནི་བདེན་པ་ནི་དཔེ་ད་ནི་རྩོད་པ་རྩོད། ཡག་པོར་དགེ་སློང་བདེན་པ་ཟེར། ཨོ་ཡ་བས་ཡིན་པ་ཉག་པར་བས་ཁྱོད་ནི་ལྟ་བ་གྱུར་མེད་དེ། ཨ་ནི་ཡིན་ནའང་ལྟ་བ་ལོག་ནས་ཉག་ལྟ་བ་ལོག་པ་ནས་ཉག་འུ་མེ་ནུ་མ་ཉག་པའི་ཚུར་ཡ་རྩོད་པ་རྩོད། རྩོད་པ་རྩོད་རྩོད་པ་རྩོད། ཨ་ནི་ལྟ་བ་ལོག་པ་ཡིན་ཉག་འོ་ལྟ་བ་ལོག་པ་མིན་འུ་ཚོ། ཨ་ནི་དགེ་སློང་ཐུབ་དཀའ་གཞོན་ནུ་གི་དགོངས་པ་དྲང་ཡིན་ཉག་པར་ཨ་ནི་བས་ཁོང་ཚེ། ཨེ་ཅི་ང་དེ་ནི་ཨོ་ཡ། སྦྱིན་བདག་ནི། གཡོག་ནི། ལྟ་བ་མི་མཐུན་ནོ་ཞེ་ན་ང་དེ་ཉིད་མ་ཆོམ་ཉོམ་ཉོམ་ད་ང་དེ་ནི། ཨ་ནི་སློབ་དཔོན་ཁྱད་དུ་འཕགས་པ་དེ་ཤར་ཨ་ནི། ཡར། བཀའ་དྲིན་ཞུ་རྒྱུ་སྙམ་སོང་། ཨི་ཅེ་པེ་ནེ། ཨ་ནི། དགེ་སློང་བདེན་པ་སུ་དགོངས་པ་དབུ་ཆེན་པོར་སྙམ་སོང་། ཡ་བཤད་པུལ། ཨ་ནི་པེ་ཤ། ཐུབ་དཀའ་གཞོན་ནུ་ཞེས་སི་ཏེ་ཡུ་ནོ་བོ་སྙམ། བི་ད་ཁྱོད་ནས་པའི་ནོར་སྐྱོག་རང་ཤ་ཚུགས་ནི་སྙམ་སོང་། ཨི་ལས་ང་ལྟ་ནི་འཛམ་གླིང་ཆོས་ཀྱི་རྒྱལ་པོ་ཤར། འཛམ་བུ་གླིང་གི་ཆོས་ཀྱི་རྒྱལ་པོ་ཤར་གཏུག་བཅུག་སྙམ་སོང་། ཤ་སྟེ་དེ་ནས་ཀ་འཛམ་གླིང་ཆོས་ཀྱི་རྒྱལ་པོ་ལ། ཨ་ནི་བཀའ་འདྲི་ཞུ་གེ་པར་འཛམ་གླིང་ཆོས་ཀྱི་རྒྱལ་པོ་ཟིན། དགེ་སློང་བདེན་པ་ཨ་ནི་དགོངས་པ་ལེན་སྟངས་ཅི་ཅི་ནི་ཉག་ཡག་མར་གསུངས་རེད་པ། བས་ལྟ་བ་ལོག་པ་བས་ལྟ་བ་ལོག་པ་རང་སྐྱེད་ཡ། ཨ་ནི་དགེ་སློང་ཐུབ་དཀའ་གཞོན་ནུ། ཤར་ལྟ་བ་ལོག་པ་སྐྱེད། དགེ་སློང་ཐུབ་དཀའ་གཞོན་ནུ་བས་ཁ་ལ་ཆ་ཤ་ཡིན་མུ་ནུ་མུ་ཉག་སློབ་མ་ནི་ང་པའི་དཀྲུག་ཤིང་ཡག་ཏུ་ཉག་དྲང་མ་ནོར་ཉག་ཕྱོགས་རིས་ཡག་ཏུ་ཉག་ད་མ་འགྲོ་པའི་སྐོར་བ་དེ་ལོག་ལྟ་སྐྱེད། ལུང་པོ་ཨུ་ཚོ་དགེ་སློང་ཐུབ་དཀའ་གཞོན་ནུ་ཉག་མཁན་ཆེ། ཨུ་ལུང་པོ་ཚོ་མ་ཆ་བོ་ངའི་སྤྱོད་ཉག་བི་ཨུ་ཡ་དཀྲུག་ཤིང་ཡག་ཏུ་ཉག་སི་ཀ་ཀ་ན་མ་ཉག་དགེ་སློང་ཐུབ་དཀའ་གཞོན་ནུ་ལ་ཡ་དད་པ་ནས་ཁ་ནང་ཉོ་སོ། ཨ་ནི་བི་དཀྲུག་ཤིང་ཡག་བླ་མ་སློབ་མ་དམ་ཚིག་དཀྲུག་ཨ་ནི་དཀྲུག་ཤིང་ཡག་ཨ་ནི་དད་པ་མུ་ནུ་བཅོས་པ། ཨ་ནི་དོ་ནུ་བ་དེ་དད་པ་དོག་མེད་དེ་ཡོད་ནང་ཁག་ཆོས་སྐམ་དེ་ཨོ་ཡ་དགེ་བ་ཨུ་ཅི་མུར། བླ་མ་སི་ཨོ་ཡ་གསུང་དུ་སངས་རྒྱས་སི་ཨོ་ཡ་གསུང་དུ་ཉན་ཡ་སྐམ་དེ་ཤབ་མར་པ་སོ་ཅེ་ཡིན། ཨ་ནི་ག་ཁྱིམ་མེ་ཁྱབ་བསྒྲགས་ཡ་པི་ཁྱབ་བསྒྲགས་ཡ་དགེ་སློང་བདེན་པ་ཉན་པེ་ནོ་གཡོ་ཆེ་པི་བད། ལམ་ཆེན་ཁ་ག་ཁྱིམ་མེ་གི་པི་ཁྱབ་བསྒྲགས་ཡ་དགེ་སློང་གཞོན་ནུ། ཐུབ་དཀའ་གཞོན་ནུ། ཨ་ནི་པའི་ཚིག་རྩུབ་ཞུས། ཨ་ནི་ལུང་པོ་ཨ་ཚོ་པེ་ནང་ད་ལྟ་སྐྱེ་དམན་ལུང་པ་ཆེ། ཨ་ནི་བདུད་འཇོམས་མཚམས་ཉི་མའི་ཆེ་ཡིན་པ་བདུད་འཇོམས་མཚམས་འཇིག་རྟེན་ཨ་ཚོ་པེ། ཨ་ནི་ལས་ཆགས་མེད་མི་ནུ་སྤྱོད་ཀྱང་ཨེ་ཅི་ཁྱབ་བསྒྲགས་ཡ་པི་བད་ལུང་པ་ཆེ་ཆགས་ལྡན་མི་ནུ་སྤྱོད། ཨོ་ཡ་ཡ་པི་པི་ཉིན་རེ་ཆགས་སྣང་ཡ་དོ་ཉག་བུ་དེ་རུ་ངོ་ཏོ་པི་ཁྱབ་བསྒྲགས་ཨུ་ཙིམ་དེ་ཡ་དགེ་སློང་ཐུབ་དཀའ་པི་བད་དོ་ཡིན། པི་བད་ཨ་ནི་ལུང་པ་ནས་ང་ད་བད་རྒྱལ་བ་ཉེ་མཁན་སྐམ་དེ་མ་ཁག་ཞོག་མེད་མི་ནུ་སྤྱོད་བད། ཨ་ནི་དགེ་སློང་ཐུབ་དཀའ་ལ་ཡ་མྱོང་ཚོར་སེ་དྲད་བཙུགས་ཐལ། ཨ་ནི་དགེ་སློང་ཐུབ་དཀའ་ཁྱོད་ནས་པས་ཞོག་མེད་མི་ནུ་སྤྱོད། ལོག་པའི་བརྟུལ་ཞུགས་ལྟ་བ་ལོག་ཟིན་མིན་ཐོ་ཐོ་རྒྱ། ལུང་པ་གོང་པས་ཨ་ནི་སྡིག་པའི་ལམ་མ་ད་ཁྲིད། ལོག་པའི་ལམ་མ་གྱུར། ཕུ་བོ་ཚོ་མཐོང་ཚད་གང་བསད། ཨ་ནི་མུས་པ་ཚོ་མཐོང་ཚད་གང་། ཨ་ནི་བེ་ནང་བ་ཚུར་བསྡུས། ཨ་ནི་བེ་ནང་སུ་ལོག་སྤྱད་ཡ། ཨ་ནི་ལྟ་བ་ལོག་པའི་ལོག་ཚད་མི་ནུ། ཟ་རྒྱུ་སྟོབས་ཆེ་མྱོང་ཚོར་མིག་རོ་ཟ། ཨ་ནི་དཔེ་མྱོང་ཚོར་མིག་ཕས་ཤུད། མི་ཕས་རྐྱེན། སྲོག་ཆགས། གཟི་ཐོང་ཐོང་བསད། ཞོ་བོ་ཁྱི། གཅན་གཟན་མྱོང་ཚོར་བསད། ག་ཐོང་ཐོང་བསད། སྨད་འཚོང་མ། ད་ང་དང་། ཞང་འཚོང་མ་གཉིས་ཡིན་པར་སྨད་འཚོང་མ་མྱོང་ཚོར། ཨ་ནི་དཔེར་ན་དབང་དུ་བསྡུས། ཆགས་པ་སྤྱད། ཆོས་ཀྱི་དགེ་བ་ཉམས་ལེན་སྤྱོད་པ། ཆོས་ནི་ཐུ་ནུ་སྤྱོད་པ་ཁྱོན་ནས་ཡག་མ་ད་སོ་ཡ། ཨ་ནི་སྡིག་པའི་ཚོགས་དཔོན། མི་དགེ་བཅུར། ཡིད་བརྟན་གྱི་རྩལ་ཏེ། དབང་འཐེན་ཤོག་ཤུགས་འཐེན་ཤོག་ནད་ཁ་ནང་མྱོང་ཚོར། ཨ་ནི་རྐུན་མ་ཡག་མཐོང་། དམག་དྲངས། ཨོ་ཡ་ཡ་སྟོབས་ལས་གཅིག་ནས་བར་དུ་སྡིག་པའི་ལོག་ལྟ་སྤེལ། ཨོ་ཡ་ཡ་ཨི་ཅིག་ཤི་ཡག་སེ། ཨ་ནི། ཚེ་ཕྱི་མ་ཆེ། ང་དང་ཨུ་ང་ཁྱི་སྤྱང་ཉེག་མེ་ཁྱི་སྤྱང་། སྐྱེ་བ་500་སྐྱེ་བ་ལོང་། ཨི་ཅིག་ཞུ་ཅེ་ཁྱི་ཡི་སྐྱེ་བ་500་སྐྱེ་བ་ལོང་། ཨི་ཅིག་ཞུ་ཅེ་ནེབ་ལི་ཤ་ཟ་ཤ་ཟ་མཁན་སྐྱེ་བ་500་ལོང་། ཨི་ཅིག་ཞུ་ཅེ་སྦྲང་མ་སྤྲེལ་མེད། སྦྲང་བུ་སྤྲེལ་མེད་སྐྱེ་བ་105་ལོང་། ཨི་ཅིག་ཞུ་ཅེ་སྲིན་བུ་གི་ནི་སྐྱེ་བ་105་ལོང་། ཨི་ཅིག་ཞུ་ཅེ་རོ་ཟ་མཁན། ཨ་ནི་རོ་ཟ་ཨ་ནི་རྐང་དུམ་ནང་ཡ་རྐང་ཞིབ་མཁན། ཨ་ནི་ཨུམ་ལྡན་གྱི་སྲོག་ཆགས་ཀྱི་པའི་སྐྱེ་བ། འབུ་སྲིན་ཨུམ་ལྡན་གྱི་སྐྱེ་བ་གྲངས་མེད་པ་ལོང་། ཨི་ཅིག་ཞུ་ཅེ་ཟི་ལ་ང་དང་ནི་ངན་སྐྱུག་ཉིན་ནི་ད་མ་བཙོག་པ་བད་པའི་ཨེ་ཅེ་འབུ་སྲིན་ན་སྐྱེ་བ་500་ལོང་། ཨི་ཅིག་དུད་འགྲོ་དུད་འགྲོ་གི་རིགས་སྣ་མིན་སྣ་ཚོགས་ཀྱི་སྐྱེ་བ་གྲངས་མེད་ལོང་། ཨི་ཅིག་ཞུ་ཅེ་ཞི་གནས་དང་མར་ཡི་དྭགས་ཀྱི་སྐྱེ་བ་གྲངས་མེད་ལོང་། ཨི་ཅིག་ཞུ་ཅེ་ཞི་གནས་དམྱལ་བ་མནར་མེད་སྐྱེ་བ་ལོང་ད་པས། དམྱལ་བ་མནར་མེད་ཉིད་ལ་སྐྱེ་བ་མནར་མེད་ཉིད་པུར། སྐྱེ་བ། དམྱལ་བ་མནར་མེད་དེ་སྐྱེ་ཚར་རུ་ཞུ་ཅེ་ནི་བེག་ཚེ། ཚེ་ཚད་པའི་ནང་ཚེ་ཚད་ཆེ། ང་དང་། སྟོབས་ལས་དུང་འགྱུར་སེམས་མ་ཚེ་ཁྱིམ་འདི་འདི་སྐྱེ་བ་ལོང་། ཨི་ཅིག་ཞི་གནས་མུ་གྱུར། ད་ཞི་གནས་དམྱལ་བ་མནར་མེད་གྱུར། རྡོ་རྗེ་དམྱལ་བ་ཉི་མའི་སྐྱེ་བ་ལོང་། ཨ་ནི་ཨི་ཅེ་རྡོ་རྗེ་དམྱལ་བ་ཆེ། ཚེ་ཚད་ཆེ། ང་དང་མི་ཚེ་ཁ་ཡིན་ན་ཁྲི་བརྒྱད། ཚེ་ཚད་ཨེ་ཅི་མོ་ཨི་དེ་འདི་སྐྱེ་བ་ལོང་། ཨ་ནི་ཞི་གནས་མུ་གྱུར་དེ་ཤ་ཟ་རུས་ཆད། ཤ་ཟ་མཁན། རུས་པ་འཇིབ་མཁན་ན་བཏགས་ཨེ་ཅིག་སྐྱེ་བ་མོ། ཨེ་ཅིག་ཚེ་འཕོས་ནས་ཨ་ནི་སུལ་བུ། གཉའ་ཁྲག་ད་དཔེར་ན་ཟི་ལ་ང་དང་ཡིན་ནས་གནོད་པའི་སྐྱེ་མཁན་དུད་འགྲོ་ཡིན་པ་ལ་ད་གང་བྱེད། མི་མ་ཡིན་ཡི་དྭགས་འབྱུང་པོ་ཨུམ་ཏིང་ག་སྐྱེ་བ་ལོང་། ཨེ་ཅིག་ཞུ་བྱས་སྐྱེ་བ་20000་ཨེ་ཅིག་མཐའ་ལ་སངས་རྒྱས་མར་མེ་མཛད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དར་སུ་ནོ་ཡིན་པར། ཨེ་ཅིག་ཞུ་བྱས་སངས་རྒྱས་ཀྱི་མར་མེ་མཛད་ཀྱི་བསྟན་པ་བསྟན་པའི་ཞུ། ཨེ་ཅིག་ད། སྟོན་པ་ཤཱཀྱ་ཐུབ་པའི་ད་ལྟོ་སངས་རྒྱས་ཀྱི་སྟོན་པ་ཤཱཀྱ་ཐུབ་པ། བསྟན་པ་མ་དར་ཏེ་འོ་སངས་རྒྱས་ཀྱི་བསྟན་པ་འོ་སངས་རྒྱས་འོ་ཚོ་མེ་བེབས་ཏེ། ཨིད་བྲལ་བྱས་སྟོང་གལ་ཉེས་ད་སངས་རྒྱས་ཀྱི་བསྟན་པ་ཁྱོན་ནས་མི་ནུ། མུན་གལ་ཉེ་གྱུར་བ་འོ་དེ་འདྲ་སྟོང་གལ་ཉེ་ན་སངས་རྒྱས་ཀྱི་བསྟན་པ་སྟོང་། ཨ་ནི་སྟོང་གལ་དེ་ར་ཆ་མི་ནུ་དེ་ད་ང་དང་གཏམ་རེ་གོ་ཡིན་ཨེ་དང་ད་ཤར་མེ་སི་ཀ་མི་ནུ་སྟོང་གལ་བེས་པླང་ཤོང་རྒྱུག་ནི་པླང་འཐེན་གྱི་ཟེར་མི་ནུ་མེ། ཨོ་ཨུ་དེ་འདི་སྐྱེ་བ་ལོང་། དུད་འགྲོ་རིགས་དང་འབྱུང་པོ་ད་ཨུམ་ཏིན་སྐྱེ་བ་ལོང་ཡ་ཨུ་ཏིན་འདི་ན་རུང་། ཨི་ཤིག་ཞི་གནས་ཨི་ཤིག་ཞུ་བྱས་སྲིན་པོའི་ལུང་པ་སྐྱེ་བ་ལོང་ལོང་ད། སྲིན་པོའི་ལུང་པ་གང་ཡང་སྐྱེ་བ་ལོང་བ་ཡིན་ཉེ་ན། སྲིན་པོའི་ལང་ཀ་པུར་ན་ཉེ་མེ་ཆེ། ཨ་ནི་སྨད་འཚོང་མ། སྲིན་པོ་མོ། ཨ་ནི་སྨད་འཚོང་མ། སྨད་འཚོང་ཆེ་ཤ་མེང་། ཀུན་ཏུ་རྒྱུ་ཉེ་དུམ་ད། སྨད་འཚོང་མ་ཆེ་ཤ། ད་བི། དུས་སུ་སྣང་ལྷན། ཐོ་རངས། དུས་སུ་མི་གཙང་སྤྱོད་བེ་ཤ་ལོག་པར་སྤྱད། ཉིན་དེ་བཙན་ནང་སུ་ལོག་པར་སྤྱད། ནུབ་དེ་ལྷ་སུ་ལོག་པར་སྤྱད། ཡ་ཡ་ད་གང་བྱེད་དུས་བཙན་ལྷ་གསུམ་སུ་ལོག་པར་སྤྱད་ནས་བེག་ང་དང་བུ་ཚ་ཆ་མེད་ས་ལ་ཁུ་བ་ཨིད། དུས་བཙན་ལྷ་གསུམ་གྱི་ཁུ་བ་ནན་ཆེ་ད་དུ་ཨུ་ཚུ་སི་ལ། ཐར་པ་ནག་པོ་སྐྱེ་བ་དེས་ད་འབུ་གུར་ཐར་ཡག་སེ་སྲིན་པོའི་གི་ཨིད་ནན་ཆེ་སྐྱེ་བ་ལོང་ད། སྨད་འཚོང་མ་སྲིན་པོ་སྨད་འཚོང་མ་ཀུན་ཏུ་རྒྱུ། བེག་གི་ལྟོ་བ་ནས་ང་ཨེ་ནི་དུས་བཙན་ལྷ་གསུམ་གྱི་ཁ་ཁུ་བ་ནན་ཆེ་ཨེ་ནི་བེག་སེམས་ཞུགས་ཡག་ཨེ་ནི་སྐྱེ་བ་ལོང་ད། བེག་ལུས་པ་ཆེ་དུས་བཙན་ལྷ་གསུམ་གྱི་ཁ་ཤ་ཁྲག་ཡིན་པ་ད་མར་རྒྱུད་བེག་ཨ་པ་ཆེ་དུས་བཙན་ལྷ་གསུམ་ཀ་ཡིན་པ་ད། ད་ཨི་ཆི་ཨེ་ཆེ་སྐྱེ་བ་ལོངས་སེ་ལེ་བརྒྱད་ཆེ་བུ། གོ་གསུམ་ཡོད། བླ་གོ་རོ་ཡོད། ཨ་ནི་ལི་མིན་བླི་ཡོད། ཨ་ནི་ལུས་པོ། ཁྱུང་གཤོག་ཁྱུང་གི་གཤོག་པ་ནས་ཡོད། ཨ་ནི་གོ་ཐི་ཐི་ཀ་མེ་ལོང་གསུམ་གསུམ་ཡོད། ཨ་ནི་གོ་གསུམ་བེས་མེ་ལོང་དགུ་བེག་ལུས་པོ་ཆ་ཆ་ལུགས། རྣམ་པའི་རྣམ་པ་སྣ་ཚོགས་ཨ་ནི་ཤད་མ་ལང་ངུ་ནོ། ཨ་ནི་བེ་མར་སྐྱེ་རོལ་པོ་ཨ་མ་ཁོག་པ་མར་སྐྱེ་རོལ་པོ། བཀྲ་མི་ཤིས་པའི་ལྟས་ངན། བཀྲ་མི་ཤིས་པའི་ལྟས་སྣ་ཚོགས་ད་ང་དང་ཤད་མ་ལང་ངུ་ལྟས་སྣ་ཚོགས་ནོ་ཡིན་པར། ཨི་ཅི་བེ་སྐྱེ་ཚར་ཅི་ལུང་པ་ལྟས་ངན་ལང་ཀའི་ཡུལ་ད་སྲིན་པོ་ལང་ཀའི་གི་ཡུལ་ནས་ང་པ་ལྟས་ངན་ཤ་སྟག་ལྟས་ངན་ཤ་སྟག་ལུང་པ་ཡོངས་ས་ལྟས་ངན་སི་ཁང་ཡ་བཀྲ་མི་ཤིས་པ་ཤ་སྟག་ལྷ་སོ་ཡིན་མ་ད། བསོད་ནམས་ཀྱི་ཕུང་པོ་དཔེར་ན་སྲིན་པོ་ནས་ང་ཡ་པའི་དང་མིན་ན་བསོད་ནམས་བསགས་མཁན་འདི་བསོད་ནམས་ཐོབ་མེད་ཀྱི་ཨ་ནི་གཟུགས་བཟང་ང་ན་ཟེར་ར་ནོ་མེད་ཨི་ཁྱོད་ནས་མི་ནུ་བསོད་ནམས་ཕུང་པོ་གང་གང་ཉམས། ཕུན་སུམ་ཚོགས་པའི་རྟགས་རྣམས་ཐམས་ཅད་ནུབ། རྟགས་ལུས་གང་། ད་ལུང་པ་ནས་ང་ཨ་ནི་ང་དང་ལུང་པ་ནས་ང་ཡིན་ནས་བུ་བཟང་ངན་དང་བུ་ཚ་བཟང་ངན་ལུང་པ་ནས་ང་ཅིག་ཟི་ཡིན་ནས་པས་ཅིག་རྟགས་ལུས་འདི་ལ་ཤ་རྒྱུ་རེ་ཉི་མས་ཟི་ག་མི་ནུབ་པས་ཕུན་སུམ་ཚོགས་པའི་རྟགས་ཐམས་ཅད་ནུབ། ཨ་ནི་མུ་གེའི་ཁང་། ནད་ཡམས་སི་ལྡེམ། མུ་གེ་སི་ལྡེམ། ཨ་ནི་ནད་དུག་གསུམ། ད་བེ་བུ་ཚ་སྐྱེ་ཚར་རུ་ཞུ་ཆེ་ནད་དུག་བེག་ཁ་རླངས། ཨ་ནི་ནད་ལབ་ཀ་ཧྲོད་བྱུང་དུ་མུར། རྣག་མུར་ཧྲོད་བྱུང་དུ་མུར། ཨ་ནི་ཨི་ཅིག་གི་བེ་ཟི་ལ་ང་དང་ཡིན་ནད་དུག་གསུམ་ད་རུ་དུམ་ད། ཨ་ནི་མི་བན་ངན་པ། མི་ཉོང་ཚོ་ཟེར་ལ་སེམས་ཉོང་ཚོ་ཞེས་མི་བན་ངན་པ་གཏོང་། ཨོ་ཡ་ཡ། ཨ་ནི་བེ་སྐྱེ་ཚར་གྱི་དུག་ཉེ་པོར། ད་ཨ་མ་ཤེར་སྐྱེ་ནད་ཉེ་དེ། བུ་ཚི་སྐྱེ་སོང་ནད་ཉེ་དེ་རེད་ཀྱི་ནོ་མེ། བུ་ཚི་སྐྱེ་ཚར་གྱི་དུག་གི་པོར་ཨ་མ་སྐྱེ་ནད་བཏབ་ནད་ལོ་ཡ། ཨ་མ་ཤི་སུ་ཡིན་ད། ཀུན་ཏུ་རྒྱུ། ཨ་མ་ཆེ་ཤི། ལུང་པ་མི་ཡིན་ན་འདྲ་ཉོང་ཚོ་སི། ཨ་མ་མི་ཤི་རེ་ནས་ང་བེ་ཁོག་པ་ནས་ང་རང་། གཟུགས་ཡ་ཨ་མ་ཤི་ནས་ཏག་ཏག་ཡིན་ཕིར་ཀ་མ་བྱུང་ན་ཏག་ཏག་ཡིན། ངས་ཉོང་བཟོ་སེ་ད། ལྟས་ངན་རྩི་ཡ་ཨེ་ཡོད་ཡིན་ད། མི་ཤི་ཚར་ཞུ་བྱས། ཨ་ནི་མི་རོ་འཁོར་མེད། ཨ་དང་སྲིན་པོ་རོ་འཁོར་མེད། ཨ་ནི་རོ་གཉིས་མེད། དེ་རེ་གཉིས་མེད་ནར་རྗེས་རྙེད་དུ་མ་བྱས། ཨེ་ཅེ། ཨ་ནི་དུར་ཤིང་། དུར་ཤིང་ཡང་ད་དུར་ཁྲོད། ཤིང་དར་ཆ་མི་ནོ་ཤིང་ལྷེམ་དེ་ཁོ་རང་མི་ནོ་ཡིན་པར། དུར་ཤིང་གི་མང་ཆེ། ཨ་ནི་དུར་ཕག་ཨ་ཉེ་ད། ཕག་ད་ཕག་མོ་ང་དང་གཏི་མུག་མ་རིག་པ། ཉོན་མོངས་དུག་གསུམ་ནས་གཏི་མུག་མ་རིག་པ། ཨ་ནི་བརྟག་ཤེས་ཡིན་པར། ཕག་ཚང་བཅོས། ཕག་ཚང་བཅོས་སོང་ཤིང་མང་ཆེ། ཨ་ནི་ཤིང་གི་བུད་ཆེ་ཡུར་ཡུར་ཙམ་ཤིང་བུད་ཆེ་ཨ་ནི་དོམ་ལེ་སི་སྐྱེགས། ཨི་ད་ག་ཡ་ཡིན་ན། གཏི་མུག་མ་ཀ་ནུ་ཆིག་གི། སི་ཀ་མ་ཀ་ནུ་ཆིག་གི་ཆགས་པ་སྐྱེད། ཆགས་པ་ཆིག་གི་ཨ་ནི་ང་དང་ཁོང་ཚོ་ཞེ་སྡང་། ཨི་སི་ལ་ཁོང་རབ་ཏུ་ཡིན་པར། ད་དུག་གསུམ་ནད་ཀྱི་དུག་གཉིས་པ། ཨ་ནི་ཁོང་ཁྲོ་མཚོན་བྱེད་དོམ་ལུས་སི་སྐྱེགས། ད་ཡུར་ཤིང་རྩེ་ཆེ་དུར་ཤིང་ཤིང་རྩེ་ཆེ། འདོད་ཆགས། ད་ང་དང་། གཏི་མུག་ཆོས་ཀྱི་གནས་སྟངས་སྟོང་པ་ཉིད་མ་རྟོགས་པ་ཆིག་གི་ཆགས་པ་སྐྱེད། ཆགས་པ་ཆིག་གི་ཨ་ནི་མེ་ནང་ཤོར་ཁོང་རྩེ། ཡང་ཨི་ཅིག་མཚོན་བྱེད་ཆེ། ད་ལྟ་ཡུར་ཤིང་རྩེ་ཆེ་འདོད་ཆགས་དཔེ་ཆེ། ཞོབ་ཚང་བཅོས། ད་ཤིན་སྲིན་ནང་མྱོང་ཚོ་ཤི་ཚེ་གང་ཨི་མང་ཆེ་རོ་ཏུ་ཡིན་པ། སྲིན་པོ་ཤི་ཚེ་གང་ཨ་ཆེ་རོ་ཏུ། ཨི་ཅིག་མང་ཆེ། སྟག་གི་ཚང་གླང་པོ་ཆེ་གི་ཚང་བཅོས། སེམས་ཅན་ལྟས་ཀྱི་ཚང་གླང་པོ་ཆེ་གི་ཚང་བཅོས། ད་དོམ་རུས་གང་ཨེ་ཆེ་ཚོགས་དང་རོ་ཤི་མེ་བེག་ཨ་མ་ལོབ་མེ་མང་ཆེ། སི་ལ་ལོབ་ཉེ་ནས་མང་ཆེ། ཨ་མ་རོ་རོབ་མེ་མང་ཆེ། ད་དེ་ནོ་ག་ཤིང་ནི་མུབ་ལུ་དུ་ཤིན་ཏུ་ཤིང་། དུར་ཤིང་ཉེ་པེ་ན་ད་ཆ་མ་ནོ་ཤིང་སོས་ཏི། དེ་ནོ་ཆེན། མང་ཆེ་འོང་། ད་ཆ་མ་ནོ་ཤིང་ཚེ་ཐེན་ཉེ་ཐེམ་ཏི་ནོ་ཆེན། ག་ཡ་ཡིན་ན་མང་ཆེ་སྟག་ནི་གླང་པོ་ཆེ་གང་མང་ཆེ་ཚང་བཅོས་དུ་མེད། ཕག་ཚང་བཅོས་དུ་མེད། ཨ་ནི། དོམ་རུས་གང་མང་ཆེ་རྩོམ་སུག་དུ་མེད། ཨི་ཞིག་མང་ཆེ། ཨ་ནི་སྲིན་པོའི་རོ་ཁང་རྩི་འུ་ནོ་ཡིན། སྲིན་པོ་རོ་མྱོང་སོ་ཨེ་ཆེ་རོ་པས། སྲིན་པོ་རོ་ཉི་མེ། རོ་ཁྱིམ་ཅོ་སོ་ནོ་ཡིན། ད་བུ་ཆེ་ཨི་ཨ་མ་རོ་དེབ་ཀ་བུ་ཆེ་ཨི་དེབ་ཀ་རོ་དེ་ཨེ་ཆེ་ཉུ་ནོ་ཆེན། ཡག་པོ་ད་ཨུ་སི་བུ། གོ་གསུམ་ཡོ། ལ་རོ་ཡོ། ལི་མི་ལི་ཡོ་རུ་ཏྲ། ཨེ་ཆེ་བུ། ལུས་པོ་པེམ་ནོ། བྱ་ཁྱུང་པེམ་ནོ་ཨེ་བུ་ཆེ་དེབ་ཀ་ཨ་མ་རོ་དེབ་ཀ་ཨེ་ཆེ་ནོ་ཡིན་པར། ད་ང་དང་ཁྲི་ངོ་ཏོ་དེ་ཅོས་ཨེ་ཆེ་ཉིན་ཡ། ཨེ་བུ་ཆེ་གི་ཨ་མ་ཆེ་ཤར་སོང་ཡ། ཨ་མ་ཤི་ཤར་རློམ་ཡ་ཨ་མ། ཡོད་མྱོང་ཚང་པའི་མཐོང་དུམ། ཨ་མ་ཤི་ཚར་མི་ཤི་ཨ་མ། ཡོད་ཚང་ཆེ་པའི་ཞིབ་དུམ་དང་ཨེ་ཅིག་ད་ཨ་མ་ལུས་པོ་རོ་གཅིག་ཚུར་ཆུ་སེར་བྱུང་མྱོང་ཚོ་ཞིབ་ཡ་ཨེ་ཀི་སྟོབས་ཆེ་ཨེ་ཆུ་ཀི་གནས་ས་ཞུ་ཆེ་པའི་ཨ་མ་ཁྲག་མྱོང་ཚོ་ལུས་པོ་རོ་གཅིག་ཁྲག་མྱོང་ཚོ་ཞིབ་ཡ་གི་གནས་སུ། ཨི་ཅི་ཞུ་ཆེ། ཨ་མ་གི་ཡོད་ཚང་ཅི་པའི་ཁྱ་ཡ་གི་གནས་སུ། གི་ཁ་ལི་ཐི། ཨི་ཅི་ཞུ་ཆེ་ཨ་མ་ཁོག་པ་ནེང་རོ་ནེང་ཨ་ནི་ནེང་ཚན་མྱོང་ཚོ་ཁྱ་ཡ་གི་གནས་སུ། ཨི་ཅི་ཞུ་ཆེ་ཕི་ཀག་ཕེ་རེ་བ་བ་ཁྱ་ཡ་གི་གནས་སུ། ཨི་ཅི་ཞུ་ཆེ་ཨི་ཅི་ཨ་མ་རྐང་དུམ་རེ་ནེང་གི་རྐང་མྱོང་ཚོ་ཞིབ་ཡ། ཨ་ནི་གོ་ཏེ་ལད་པ་མྱོང་ཚོ་བི་ཁྱ་ཡ་གི་གནས་སུ། ད་གང་ཆེ་གི་ཁེ་ནི་ནེ་ལ་ཨེ་ནི་དར་ཆ་མི་ནོ་པའི་ལུས་སྟོབས། དར་ཆ་མི་ནོ་ལུས་སྟོབས་ཐེམ་བྱུང་ལུས་སྟོབས་དར། ཁྱེད་ཡུག་ཨི་པ་བཞིན་ཚར་པོ་ལས་སེམས་ནང་སུ་རོ་ཁྱིམ་བཅོས་ཉུ་རོ་ཁྱིམ་ཆེ། རི་གེ་ཡུམ། རོ་ཁང་དེབ་ཡ་མི་སི་ཏེ་ཀུལ་མཁའ་འགྲོ་མ་ནང་སི་ཨི་ད་ལྟ་བུ་ཆེ་གི་མི་རོ་ཁྱབ་གཏོང་མིག་ཤ་ཟ་མིག་ཁྲག་མཐོང་། མིག་ཕེ་ཤུད་པི་ལུས་པོ་རྐྱེན། ལུས་པོ་དཔེ་ཆེ་མི་ཕེ་ཤུད་དེ་པི་རྐྱེན། ཨ་ན་མིག་གི་ཐོད་པ་ཚུར་ཤོང་ཡག་སེ་ཨིད་ནི་ང་ཁྲག་ལོ། མིག་ཐོད་པ་བ་དེ་ཚུར་ལྐོག་ཡ་ཨ་ནི་ཀྱོག་ཅོས། ཁྲག་ཀྱོག་ཅོས། གླང་པོ་ཆེ་ཤི་སུག་ཨ་ནི་ཕེ་ཤུད། སྟག་ཕེ་ཤོད། ཤ་འདབ་སྨད་གཡོག་ཅོས། གླང་པོ་ཆེ་ཕེ་གི་ཨ་ནི་དཔེ་ཅོས། ཨ་ནི་དཔེར་ན་ཁ་མི་ཤི་སུག་རོག་ཞག་རྩི་ལས། ཨ་ནི་ལུས་པོ་བླ་ལས་ས་ཡུག་གང་ལ་མི་རོ་ཟ། པའི་རྐྱེན་རྒྱུག་ཆེ་མི་ཕེ་རྐྱེན། ཨ་ནི་པའི་རྐྱེན་པོ་མིག་ཁྲག་མཐོང་། མི་དགེ་བ་ཤ་སྟག་ལས་ཀ་ཡ། ད་པའི་སོ་རྒྱུག་ཡུར་ཟི་ལ་ང་བཏང་ཡིན་ན་ མི་རོ་ས་ཧ། ཨ་ནི་ཨི་ཀི་དར་ཚ་མོ་ནོ་པེ་ཞག་ཅན་མིད་སེ་ལ་ཨུ་ཚ། རུ་ཐད་དར་ཚ་མོ་ནོ་ཞག་ཅན་སིག་ཐང་ཅན། ཝ་ནོ་ཨོ་ཡ་ཤོང་། དར་ཚ་མོ་ནོ་ལུས་ཐེམ་ཨོ་ཡ་ཤོང་། མི་གོ་སྐྱེམ་པ་ཕྲ་ང་ཤེས་པ་ཙོས་ཨ་ནི་ལུས་པོ་ཐོག་དེ་ཤོག་ཐིག་ག་མི་གོ་ངོ་ཕེ་ཤུ་ཏྱ་ལུས་པོ་ཐོག་དེ་དེ་མི་གོ་རྙིང་པ་ཕྲ་ང་ཤུ་སོང་བ་ད་ཤུ་ཤ་ལུས་པོ་ཐོག་ད་མིའི་ཐོད་ཁམས་ཤེས་པ་ཚར་གསུམ་ཕྲ་ང་ཅོ་ཤ་ཐོག་ཁ་རམ་ཤོག་ནས་ཡ། ཨེ་ནི་མི་ཁྲ་ལས་ལུས་པོ་ཕག་སྤུ་ངོ་ཏོ་ཡུར་ཁྲོང་། མེ་ལོང་ཉོ་ཚོ་ལིའུ། གོ་དེ་ཁྲ་ཉོ་ཚོ་ཡུར་ལང་། ཨེ་ཅེ་ཨེ་ནི་མུ་རི་ནག་ག་ལེང་སི་དམ། ལ་ཧ་ལས་ཀྱི་ཁ་ཁྲམ་མཚོན་ཆ་སོང་། ལ་གཡོན་པའི་ཆེ་གོ་དེ་ཐོད་ཁ་མ་ཁྲ་ལོག་ཡ་སོང་ཡ། དེ་ཤི་ན་ཨེ་ནི་ང་ཁྲ་ལོག་ཡ་པེ་ནང་པེ་ཀེམ་པུར་ཨི་ཐོང་། པེ་ཁག་ཚུར་བུ་རེ་རེ་ཤོང་ལྷང་པར་ཚོང་པུར། ཨེ་ནི་ལུམ་པ་མི་ནང་ཤ་དེ་ཚ་མུ་ནུ་པེ་ཚད་པ་ནད་ཡམས་ཕོག་པེ་ནག་མུར། ཨེ་ནི་ལྷང་པ་དེ་དེ་ཤོང་པུར། ཨེ་ནི་ལུམ་པ་ནས་ང་ནད་རིམས་དེ་ཚ་མུ་ནུ་འཕེལ་འཁོར། མེ་ལོང་ཡིན་པུར། ནད་རླབས་ཁག་ཡིན་པུར། མུར་ཕི་ཀི་ཤོང་མེད། ཨེ་ནི་ཕྱིན་ཆད་མེད་མུར། ཨེ་ནི་མེད་མུར། ནད་སྣ་ཁ་434་མར་ཤོང་ཡ་ལུམ་པ་ནད་ཡམས་དེ་ཚ་མུ་ནུ་དར། ཨ་ནི་ཨེ་ཅིག་ནན་གི་བེ་སྐྱེ་ནས་སྐྱེ་མེད་ཅིག་ཚུར་ནམ་མུར་ས་ཡི་ནད་ཆུ་ཚི་ཡི་ནད། ཨ་ནི་ནད་ཡམས་ས་ཡི་ནད་ཡམས་ཚི་ཡི་ནད་ཡམས་མེ་ཡི་ནད་ཡམས་ཨོ་ཡ་ཡ་དར་རྒྱས་ཤོང་། ལུམ་པ་ནས་ག་གནོད་པ་དེར་ཚ་མུ་ནུ་ཨ་ནི་བེ་སེ་མ་བེ་པ་ལ་ཡ་ཀོ་སུ་ནི་འཇིགས་སྐྲག་སྐྱེ་ཀོ་སུ། ཨ་ནི་གནོད་པ་འཇིགས་སྐྲག་མང་པོ་སྣ་ཚོགས་པ་དེ་སྐྱེ་མེད་ཅིག་ཚུར་འཕྲོས་པའི་དར་འཁོར། ཨི་ཅིག་དུས་ག་ལུམ་པ་ཁ་ལིབ་ལིག་ཨ་ནི་བདག་པོ་འཇིགས་བྱེད་མི་བཟད་ཨ་ནི་པན་དྷི་དེ་འདྲ་བོ་ཡིན་པར། ཨིད་པ་ཡོངས་སོ་བིའི་དབང་དུ་བསྡུས། བེ་པན་ཨིད་པ་ཡོངས་སོ་བིའི་བསྡུས་ཡ་ཞུགས་པུར་ཨ་ནི་བེ་ནང་རུ་ཏྲ་མོ་དང་མ་ཏྲམ་དང་ཨ་ནི་བདེ་བ་སྤྱོད་ཞུགས་པུར། བདག་ཅག་རྣམས་ཀྱི་དེ་བཞིན་དགྲ་ཟླ་མེད། ང་དང་ནི་ཤར་ཡ་དགྲ་ཟླ་ཡ་ཁ་ནི་ང་དང་ནི་ལས་འཐེན་ཤོག་སུ་ཀ་ནོ་མེད་ཉེས། དཔོན་གྱིས་མེད་ན་ནང་འཐབ་ཕུང་སྟེ་འགྲོགས་ཉེས། དཔོན་གྱིས་མ་ནོར་ན་ག་ག་ཡིན་ནས་ང་དང་ཁྱིམ་ཚང་དེ་ཡིན་ནས་ཁྱིམ་ཚང་ཕུང་རྒྱུ་མོར་ཉེས། ཁྱིམ་ནས་ང་མ་ཆ་མོ་ཤོང་རྒྱུ་མོར་ཉེས། སྟོབས་ཆེན་དབང་ཕྱུག་ཆེན་པོ་ལྷ་ཆེན་པོ། ཐམས་ཅད་ལས་ཀྱིས་བསྐོས་པའི་སྒམ་པོ་ཆགས། ད་དཔེར་ན་སྟོབས་དེ་ལས་སྟོབས་ཟེར་ལ་སྟོབས་ཆེན་ཉེས་སེ་སྐད་གྲགས་ནོ་འཇིག་རྟེན་ན་དབང་ཕྱུག་ཆེན་པོ་ཡིན་ནས་ལྷ་དབང་ཕྱུག་ཆེན་པོའི་བདག་པོ་ལྷ་ཆེན་ཡིན་ནས་ཨ་ནི་ཐམས་ཅད་གང་ལས་སུ་བསྐོས་ཡོད་པ་ཉིན་པོར་ཉེས། མྱོང་སོ། བེག་བ་དུས་འབྱུང་པོ་སྲོག་ཟན་ད་གནོད་སྐྱེལ་མཁན་ཡི་དྭགས་གྲངས་མ་འགྲོ། ཨ་ནི་གནོད་པའི་སྐྱེལ་མཁན་སྲོག་བཅད་ནས་ཟ་མཁན་མྱོང་སོ་ཁ་འཆམ་ནས་ཨ་ནི་ལུས་ཀྱི་སྒོ་ནས་བེ་སར་རྒྱབ་སྐྱོར་ཡག་ཁ་ཡི་ཐོག་ནས་བེ་སར་རྒྱབ་སྐྱོར་ཡག་སེམས་ཐོག་ནས་བེ་སར་ཡིད་ཨ་ནི་བེ་དྲག་ཐག་ནི་ཡིན་ང་དང་དཔོན་བཀོད་ཀུན་ཡིན། ད་ང་དང་ཡོངས་སོ་དཔོན་བཀོད་དེ་བེ་ཀ་ལས་ཀ་མ་ཆ་བོ་ཡག་པོ་ནི་ཡིན། ཡོངས་སོ་སྤོང་བ་ལ་སོ་ཡིན། ཨ་ནི་ལྷ་འདྲེ་ཡོངས་སོ་དཔོན་གཞུང་གི་ཡིན་ད་རུ་ཏྲ། ད་ཡིད་པ་ཅིག་གི་ཡོངས་སོ་སེམས་ཉན་མི་ནུ་འུ་ཚོ་དུ་རུ་ཏྲ་རུ་ཏྲ་ཉེ་མཁན་ཐག་ཏྲ་ནག་པོ་ཨེ་ནི་བེ་སྐྱ་བ་ད་དུ་རུ་ཏྲ། འུ་ཚར་ཡོངས་སོ་སེ་སེམས་ཉན་མི་ནུ་འུ་ཚར་སྲུང་སྐྱོབ་ཡག་དང་ད་ཡོངས་སོ་སེ། འབྱུང་པོའི་ཚོགས་དེ་མི་མ་ཡིན་རྣམས་འདུ་ས། ཡི་དྭགས་འབྱུང་པོ་མི་མ་ཡིན་ཡོངས་སོ་ཚུར་འདུས་ཡག་སེ། འཇིག་རྟེན་ཁམས་ལ་དབང་བསྒྱུར་གསོན་པོར་བསགས། ཆ་ཚང་པའི་ཨེ་ནས་བེག་བ་འདུས་ཡག་ཅེ། ཨེ་ནས་པའི་སྟོབས་ཆེན་ཡོངས་སོ་ང་དང་སྲོག་ཆགས་མི་གསོན་པོ་བཟོ་ཐུབ་ད་པའི། ཨི་ཅི་དུས་ག་ད་སྡིག་པ་མ་གཏོགས་དགེ་བ་ཁྱོན་ནས་མི་ནུས་པས་སེམས་ཅན་སུ་ཤི་སུ་དེ་ཆ་ཚང་དམྱལ་བ་སྐྱེ་སྐྱེ་དུམ། ད་ཡུལ་མི་ལུས་ཐོབ་མཁན་སླར་ཡང་མི་ལུས་ཐོབ་མཁན་ནི་ལྷ་ཡང་སྐྱེ་མཁན་ཁྱོན་ནས་མི་ནུས་ཨི་ཏན་ཚེ་ཤི་མཁན་ཆ་ཚང་ད་ག་ཡ་ཡིན་ལུས་པ་ནང་སྡིག་པ་མ་གཏོགས་ཡག་མ་ཐུབ་ཏུ་མེད་པས། ལུང་པ་ཡོངས་རྫོགས་སྡིག་པ་དར་འཁོར་རུ་ཅིག་གིས་ཨ་ནི་ཤི་ཁུལ་འཁོར་ཡུག་སྡིག་པ་མ་གཏོགས་མི་ནུས་མེད་ཡོངས་སོ། ཨ་ནི་སྲོག་གཅོད་ཀྱི་སྡིག་པ་ཤ་སྟག་ཡ། ཨ་ནི་དམ་ཚིག་འཁྲུ། ཨོ་ཡ་ཡོད་ཅིག་གིས་ཨ་ནི་ཡོངས་སོ་དམྱལ་བ་སྐྱེ་གི་དུ་མར་ཉེ་ཅིག་དུས་ག་ལུང་པ་ནས་ང་དགེ་བ་ཡག་ག་སུ་ནས་ཉེ་ཆ་ཤ་ད་ཉེས། གང་ངའི་འོག་ཨ་ནི་ངའི་ཤེས་རྒྱུ་ཉེས། འོག་བ་སྡུད་རྒྱུ་ཉེས། ཨ་ནི་ང་ལས་དབང་ཆེ་སུ་ནོ་ཉེས། འཇིག་རྟེན་ཁམས་མ་སུ་ནོ་ཉེས། སུ་ག་མི་ནུ་ཉེས་དུམ་ད། དབུ་འདུན་ང་རྒྱལ་གཏུམ་པོ། ང་རྒྱལ་ཅན་ཡི་དྭགས་འབྱུང་པོ་སྲོག་ཆགས་བཅད་མཁན་གནོད་སྐྱེལ་མཁན་གང་ཕོག་པ་ཉེ་ཡིན་ཉེས། ང་ཉེ་ལས་ཆེ་བ་དབང་ཆེ་བ་སུ་ག་ནོ་མེད་ཉེ་སུ་ནོ་ཉེ་ས། འུ་དེ་ནས་ན། ཨི་ཅེ་ངའི་དབང་དུ་འགྱུར་ཉེ་ས། དེ་ཡང་ང་ཡི་དབང་དུ་བསྡུ་བ་ཡིན་ཉེ་ས། པི་ཡ་ང་རྒྱལ་ཡ་ས་རེ་ཤོ་དུམ་དག་པའི་ནམ་རྒྱུན། པི་ང་རྒྱལ་གྱི་ཕྱོགས་བཅུ་ལ། མཚམས་བཞི་ཕྱོགས་བཞི་སྟེང་འོག་ནས་ཕྱོགས་བཅུ་ལ་པའི། པི་ང་རྒྱལ་རྟོགས་པའི་ཁྱབ་བསྒྲགས་ཨི་ཅག་ད་སི་ག་སྡིག་པ་མ་གཏོགས་ད་སེམས་ཅན་སུ་ཡིན་ནས་དགེ་བ་སྣ་གཅིག་ཡ་གི་མི་ནུ་མུར་ཡོངས་སུ་རྨོངས་ནས། ཉོན་མོངས་དུག་གསུམ་རྨོངས། སེམས་ཅན་གང་དག་ཅིག་རྨོངས་ཐག་སོང་དང་། འུ་སྐབས་ཚེ་སངས་རྒྱས་ཀྱི་སྤྲུལ་པ་དུས་ཚོད་མ་ཉན་ཅིག་འོང་ཡིན་པ་དང་། སྲིན་པོའི་ལུང་པ་ལང་ཀ་ཨ་ནི་རྒྱལ་སྲས་ཆེ་གི་ལུང་པ་ཐེན་ཐང་ས་ཆ་བྲག་ཐག་ཀོ་ཀ་ཐང་མར་གླིང་ཉན་ཐེ་ནོ་ཡིན་པ་དང་། ལུང་པ་སྲིན་པོའི་ལུང་པ་དང་རྒྱལ་ས་ལུང་པ་བྲག་ཐག་གླིང་གི་བྱང་ལ་ལྗོངས་ཨི་ལུང་པ་ཆེ་གི་དེ་རི་བོ་མ་ལ་ཡ་ཉན་རི་མ་ལ་ཡ་ཉན། གནམ་ལྕགས་ཡོད་པའི་རྩེར། ད་ང་ཚོ་ཡིན་ཏེ་ནམ་དུག་མུར། ཐོག་གནམ་ལྕགས་ཉེ་དེ་དེར་མེད་ཨིག་ངོ་ཐོག་སོབ་ད་ཨིག་ངོ་ཐོག་ཡུ། ཀོ་ཀ་ཐང་མར་གླིང་གི་བྱང་ལ་ལྗོངས་ཉེ་མེད་ཆེ་རི་མ་ལ་ཡ་ཉེ་གནམ་ལྕགས། སོབ་ད་ཡུ་རི་དེ་ནོ་རི་རྩེ། ཨི་རྩེ་ཆེ་སྲིན་པོའི་རྒྱལ་པོ་ལང་ཀའི་མངའ་བདག་སངས་རྒྱས་མ་མེ་མཛད་ཀྱི་སློབ་མ་མཁས་པས་དེ་ཡི་གྲགས་པ་རྣམ་པར་འཕེལ། ཡུལ་གྱི་དགྲ་ཀུན་གྱིས་ཀྱང་མི་བརྫིའོ། བདེ་བར་གཉིད་ལོག་བདེ་བར་རབ་ཏུ་སད། དེ་སྐད་ཅེས་དུས་མཚམས་ན་ཉེ་གང་ཅིག་གིས་ཨི་ད་ལྟ་སྲིན་པོའི་ལང་ཀ་ཨ་ནི་རི་མ་ལ་ཡ་རི་བོ་མ་ལ་ཡ་ཉི་མའི་རྩེ་ཆེ་འོང་ཡ། སངས་རྒྱས་མར་མེ་མཛད་ཀྱི་སློབ་མ་ཡིན་ཉེ། མཁས་པས་དེ་ཡི་གྲགས་པ་རྣམ་པར་འཕེལ་ཉེ། སྲིན་པོའི་རྒྱལ་པོ་ལང་ཀ་མངའ་བདག་ཉེ་མཁན་སངས་རྒྱས་མར་མེ་མཛད་ཀྱི་སློབ་མ། མཁས་པས་དེ་ཡི་ཁྱོད་ཀྱི་ཨ་ནི་སྐད་གྲགས་ཁྱོད་ཀྱི་སྒྲ་ཨ་ནི་ཕྱོགས་བཅུ་ལ་གྲགས་པས་ཡུལ་གྱི་དགྲ་ཀུན་གྱིས་ཀྱང་སུ་ཨ་ནི་ལུང་པ་དེ་ལ་ཨ་ནི་དགྲ་སུ་གིས་ཡང་ཨ་ནི་བརྫི་མི་ཐུབ་པ་གནོད་སྐྱེལ་མི་ཐུབ་པ། བདེ་བར་ཁོ་ནང་སུ་ཅི་ལ་ཡང་དངངས་སྐྲག་མེད་པ་པླ་མ་ཡུ་གཉིད་ལོག་ཡར་ལངས་ཉེ་བི་ཨི་ད་ག་རེ་ཡི་ཤ་ཏོ་ཡིན་པ་དུས་ཚོད་མ་ཉེ་གང་ཅིག་གིས། དེ་སྐད་ཅེས་ཞེས་ཐོས་མ་ཐག་ཏུ། ཨེ་ཅིག་ད་ངས་སངས་རྒྱས་མར་མེ་མཛད་ཀྱི་སློབ་མ་ཡིན་ཉེ། ཨི་ལས་སྐད་གྲགས་འཐེན་ཤོག་ཨི་ལས་ཁྱབ་བསྒྲགས་འཐེན་ཤོག་དབང་འཐེན་ཤོག་དམག་དཔུང་ཐམས་ཅད་ནས་ཚུར་གནོད་སྐྱེལ་མེད་དེ་ཡུ། སྐྱིད་དེའུ་ཡ་ཉེ་ཡི་སྐྱིད་དེའུ་ཡ་སུ་མཁན་ཡིན་ཉེ། ཤ་ཏོ་ཡིན་མ་ད། ད་ལྟ་སྲིན་པོའི་ལུང་པ་དཔེར་ན་རྒྱལ་ས་བྲག་ཐག་རྒྱལ་ས་ཐེན་ཐག་ཀོ་ཁ་ཐང་མར་གླིང་བྱན་ལག་ལྗོངས་ཉེ། ཨི་གཅིག་ཉན་གལ་དེ་རི་མ་ལེ་ཡ་གནམ་ལྕགས་ནང་བཞིན་ཨ་ནི་རྩེ་ཆེ་བི་ཨུ་ཙི་མར་ཤ་ཏུ་ཡིན་པ་དང་། སྲིན་པོའི་རྒྱལ་པོ་ལང་ཀ་མངའ་བདག་ཅེས་ཡང་། ཨིད་མར་བི་ཤེད་པུར་ལམ་སང་འུ་ཐོས་ནས་ཐོས་མ་ཐག་ཏུ་དེར་ཆ་མུ་ནུ་པའི་དམག་དེར་ཆ་མུ་ནུ་དམག་དྲངས་རི་མ་ལེ་རྩེ་ཆེ་བ་པོ་ཡིན། དེར་ཆ་མུ་ནུ་ང་རྒྱལ་ཨ་ནི་གཏུམ་པོའི་ཟི་ཀ་མ་ག་ནུ་ང་རྒྱལ་སེ་གཏུབ། ད་ལྟ་ཉོ་ཨིད་མ་གཏོགས་ཟི་ཀ་མུ་ནུ་ཞེས་བྱ་གཏུམ་པོ་ཉེ་རིམ་དང་། མ་ཏྲམ་རུ་ཏྲ་ད་འུ་ད་ལྟ་སྲིན་པོའི་ད་ལྟ་བྱ་ཁྱུང་པེམ་ཅེས་སུ་གོ་གསུམ་ནོ་ལ་གོ་ཡོ་ཨིད་གཏུམ་པོའི་མ་ཏྲམ་རུ་ཏྲ་དྲག་ལང་ཀའི་ཡུལ་རྣམས་ཤིག་ཤིག་ཡོམ་ཡོམ་གྱུར། སྲིན་པོ་སྲིན་མོ་ཡོངས་རྫོགས་པ་ལ་ཡག་སིར་གོ་སོ། རྒྱལ་པོའི་དེ་ལ་སྨྱོས་པོས་བཏང་བ་ཡིན། ཨ་ནི་རྒྱལ་པོས་ད་ལྟ་འུ་ཚོ་སྲིན་པོ་སྲིན་མོ་ཡོངས་རྫོགས་པ་ལ་ཤོང་། ཡ་ཁན་ཨིཆ་ཉེ་འུ་ཚོ་རྒྱལ་སྲིད་ཚེ་ཐུང་ཉག་འཇིགས་ཆེན་དམག་དེ་དེ་ལྟར་མི་བཟོད་པ། ད་ལྟ་དམག་འཁོར་དང་བཅས་པ་དེར་ཆ་མུ་ནུ་ཁྲི་ནོ་བེས་ཨིད་གཏོང་ཡག་སེ་རྒྱལ་ཤར་ཡ་ཞུ་སུ་ཡིན་པ་དང་དམག་དབུ་དེ་འདི་འོང་ནས་ཉག་ལང་ཀའི་བདག་པོ་མཉམ་བཞག་ཐུགས་དགོངས་བཏང་། སྲིན་པོ་ལང་ཀ་གི་ཨ་ནི་རྒྱལ་པོ་ཁྱོད་ཡིན་ནང་ཨ་ནི་དགོངས་པ་བཞེས་གནང་བས་ཉེ། རྒྱལ་པོ་ཡོན་ཏན་ཅན་གྱི་མདོ་ལས་ཀྱང་། ཨུ་ཏིན་ཏི་ཨོ་ཙོ་དམག་དྲངས་ཡར་འོང་ནས་ཉེ། རྒྱལ་པོ་ཡིན་ན་ཨོ་ཙོ་བསམ་མཐོང་ས་ཉེ། རྒྱལ་པོ་ཨ་ནི་པས་ཡོན་ཏན་ཅན་གྱི་མདོ་ཉེ། ཨ་ནི་སངས་རྒྱས་ཀྱི་མདོ་ཉེ་དུམ་དང་མདོ་ནི་ང་ཡིན་ནས་བླ་མའི་ཐུགས་དཀྲུགས། ཨ་ནི་ཆོས་གྲོགས་དམ་ཚིག་བསྲེ། ངན་སོང་གསུམ་ལས་ཚེ་འཕོས་སྐྱེ་མཁན། ལང་ཀའི་བདག་པོ་འཇོམས་པར་ཐེ་ཚོམ་མེད། ལང་ཀའི་རྒྱལ་པོ་རྒྱལ་སྲས་ཅིག་རྒྱལ་པོ་ཨི་ནང་ཆ་ཚང་མུ་ནུ་སྤྱོད་རྒྱུ་ཤོ་ཉེ་ཐེ་ཚོམ་མུ་ནུམ་ཤོ་ཉེ་པའི་ཨ་ཚོ་སྐྱེ་སོ་ནོམ་ཤོ་ཉེ་ཡག་མར་ཨི་གསུང་ཡིན་པ་ད་ལྟ། སངས་རྒྱས་མར་མེ་མཛད་ཀྱི་སློབ་མ་ཨི་ཀྱི། མཐར་ནི་བདེ་བར་གཤེགས་པ་མང་པོའི་རྡུལ། ཐ་མར་ད་ ཨ་ནི་སངས་རྒྱས་མང་པོ་ཟེར་བའི་ཐོས་རྒྱུ་མུར་ཉན་ཟེར། བླ་མེད་རྡོ་རྗེ་ཐེག་པའི་བསྟན་པ་བྱུང་ནས་བས་ཐོས་ཡག་ཟེར། ཨ་ནི་སྔགས་བླ་མེད་ཀྱི་བསྟན་པ་རྡོ་རྗེ་ཐེག་པ་གསང་བ་རྡོ་རྗེ་ཐེག་པ་བསྟན་པ། ཨ་ནི་དར་རྒྱུ་མུར་ཉན་ཟེར། ཞེས་གསུངས་པ་ཡི་ལུང་བསྟན་གཅིག་ཨུ་དེ་ལུང་བསྟན་དེ་ནི་ཉན་ཟེར། ཨུ་ཡིན་རྒྱུ་མེད་ཉན་ཟེར། བརྟག་དཔྱད་ཡག་པོ་ནི་ཉན་ཟེར། སྲིན་པོའི་ལུང་པ་སྲིན་པོ་ནང་གི་རྒྱལ་པོ་ཅིག་གིས་དམག་དཔུང་འཇོམས་པར་ཡུལ་དམག་གི་སྒམ་པོ་ཆ་ལ་འདུག་པར་གྱུར། ང་ནི་བྲན་གྱི་གདོད་མའི་གཅིག་པུར་ཆས། སུ་ཀ་ནོ་མེད་ནས་ང་ན་ཐི་མ་ཐི་ཡིན་ཉན་ཟེར། ང་ནི་དབང་ཕྱུག་མ་ཧཱ་དེ་བ་ཡིན་ཉན་ཟེར། ད་ལྟ་སངས་རྒྱས་མ་མེ་བཙས་ཀྱི་སློབ་མ་ཡིན་ཉན་ཟེར། ངས་ཨ་ཚོ་འུ་ཚེ་ཐོང་ཉན་བཤད་མཁན་གྱི་ཨ་ནི་དབང་ཕྱུག་མ་ཧཱ་དེ་བ་ཡིན་ཉན་ཟེར། ལྷ་རྒྱལ་ཆེན་རིགས་བཞི་ལ་སོགས་པ་ང་ཡི་གཡོག་ཡིན་ཉན་ཟེར། རྒྱལ་ཆེན་རིགས་བཞི་གང་པོ་ངའི་འོག་ལ་ཡིན་ཉན་ཟེར། ལྷ་སྲིན་སྡེ་བརྒྱད་གང་པོ་ངའི་འོག་ལ་ཡིན་ཉན་ཟེར། འཇིག་རྟེན་ཁམས་ཀྱི་བདག་པོ་ང་ཡིན་ཉན་ཟེར། ང་ཡིན་ཙང་སུ་ཞིག་ཉེ་ཤར་ཁ་བརྡའི་ཡག་གན་སུ་ན་འུ་ཉན་ཟེར། དེའི་ཤ་ཏོ་ཡིན་ད། དབང་ཕྱུག་མ་ཧཱ་དེ་བ་ཉན་གན་ཅི། སྲིན་པོའི་ཚོགས་རྣམས་དབང་དུ་བསྡུས། རྒྱལ་པོའི་སངས་རྒྱས་བསྟན་པ་འཕེལ་བྱའི་ཕྱིར། སྲིན་པོའི་ཚོགས་ཐམས་ཅད་ཨ་ནི་ངའི་དབང་དུ་བསྡུས་ཚར་བ་ཡིན་ཉན། རྒྱལ་པོའི་སངས་རྒྱས་ཀྱི་བསྟན་པ་འཕེལ་ཡག་དོན་དག་ཆེ་ཟེར། ཁྱོད་ལ་འདོད་པར་གྱུར་པ་ཡེ་ཤེས་ཁ་བརྡའི་ཡག་གན་སུ་ནས་གོ་ཉན་ཟེར། ཉིད་ཀྱི་འབངས་སུ་མཆིའོ་ངོ་མི་ལྡོག་ཉན། ཡིན་ན་ཞེས་ཁ་བརྡའི་ཡག་གན་སུ་ནས་ནས་ངའི་འོག་ལ་ཚུད་རྒྱུ་ཉན་ཟེར། ངའི་འོག་ལ་སྡོད་རྒྱུ་ཉན་ཟེར། རྒྱལ་པོའི་བཙུན་མོ་འཁོར་བཅས་མ་ལུས་དང་། སྲིན་པོའི་རྒྱལ་ཁམས་དབང་དུ་བསྡུས་པའི་ཚེ། ད་སྲིན་པོ་ཡིན་ནང་སི་བཙུན་མོ་རྒྱལ་པོ་དང་བཙུན་མོ་ཡོངས་སུ་སི་སྲིན་པོའི་གི་རྒྱལ་ཁམས་ཚུ་ཡིན་ནང་སི་དབང་དུ་བསྡུས་དུས་སྲིན་པོའི་དེད་དཔོན་མ་ཏྲམ་རུ་ཏྲ་ཉེ་མཁན་ཆེ་ཨུ་མ་ཚུ་ཐོས་མ་ཐག་ཏུ་པའི་ང་རྒྱལ་འཐེན་ཤོག་གི་དར་ཆ་མུ་ནུ་པའི་ང་རྒྱལ་སྐྱེད། ངེ་ལས་ཆེ་བ་སུ་ནོ་འུ་ཉན་ཟེར། བི་ཡུ་ཤ་ཏོ་ཡིན་ད། ང་རྒྱལ་སྐྱེད་ཀྱ་ཆེ་བ་གང་དག་སུ་ཞིག་ཡོད། རུ་ཏྲ་མ་ཏྲམ་མ་རུ་ཏྲ། རུ་ཏྲ་མ་ཏྲམ་རུ་ཏྲ་ཉེ་ཕོ་ཅ་མ་ཏྲམ་རུ་ཏྲ་རོགས་ཆེ་ཡ། དུས་མཚན་མ་ཡི་ཤེས་ཀྱི་ཚིག་འདི་བརྗོད། དུས་མཚན་མ་ས་ཏོག་ཏ་ཨུ་ཏ་ཏེ་ཡུག་ད་ཏེ་ཙ་ཡ་ར་སངས་རྒྱས་མར་མེ་མཛད་ཀྱི་ང་སློབ་མ་ཡིན་ཉན་ཁན། མ་ཀ་ལ་དེ་བ་ཡིན་ཉན་ཁན་ཨིས་ཀྱི། བི་མ་ཚུ་ཨུ་ཤ་ཏུ། ཨུ་ཅར་ཨིད་ཉོམ་ད་དུས་མཚན་མ་སི། རུ་ཏྲ་མ་ཏྲམ་མ་རུ་ཏྲ་ཤར། ཡིན་ལ་ལས་དབང་ཤེད་འཐེན་ཤོག་དབང་འཐེན་ཤོག་ལྷ་མ་ཡིན་གྱི་གནས་ནོ་ཉན་ཟེར། ལྷ་མ་ཡིན་གྱི་དེད་དཔོན་མ་ཧཱ་ཀ་རུ་ཡི་ཉེ་མཁན་ཡིན་ཉན་ཟེར། མཐུ་དང་རྫུ་འཕྲུལ་ཁྱད་པར་དུ་འཕགས་པ། སུ་ཀ་ཤི་ཁ་བརྡའི་མི་ནུ་བེ་ཤ་ནུས་པ་དཔའ་བོར་ཤེད། རྫུ་འཕྲུལ་སྤྲུལ་པ་ཁྱད་པར་དུ་འཕགས་པ་བེ་ཤ་ནུ་ཡིན་ཉན། རྗེ་རྗེའི་ཁམས་ད་ང་དང་ནི་འཇིག་རྟེན་ཁམས། འཁྲུག་མེད་དཔུང་ཆེན་པོར་གྱུར། ཕུར་རྩར་མ་ཏྲམ་ཀ་རུའི་གནས་སུ་བབས། ཨ་ནི་ཕུར་བ་ན་དར་ཆ་མི་ནུ། ཕུར་ཤུགས་ཐེམ། ཡ་ཡ། ལྷུང་ཐབས་གྱུར་པའི་དད་པ་དབུ་ཕབ་ནས། ཚ་གྲང་ནད་ཀྱི་མཚོན་ཆ་ཕབ་ནས་བསད། ཨ་ན་བས་དར་ཆ་མི་ནུ། ཨ་ནི་བས་ང་རྒྱལ་སྐྱེད་ཀྱ་སེ་ཧུར་ཡ། ཨ་ནི་དར་ཆ་མི་ནུ་བུ་ཉོ་ཙོག་ཡུར་ཧམ་ཡ། ཚ་བ་གི་ནད། གྲང་ཤེད་ཀྱི་ནད་ཕབ་ཡ། ཨ་ནི་སོ་ཏུ་མུར་ཉེ། ཤི་མ་སོན་དེའི་རྐང་པ་གཡས་ནས་ད་ལྟ་འབྲུམ་བུའི་ཟུག་རྔུས་ད་ང་ཏོ་འབྲུམ་བུ་ན་ཚ་ཉེ། ཨ་ནི་ཨིཆ་ཤི་རེ་མེ་བེད་ལང་ཡེ་ལང་ངུ་ཉེག་སེ་མུ་ནུ་ཤི་མི་ལང་བཅོས་ཡ། ཨིཆ་ནི་བེག་ལི་མི་གཡས་པ་སོང་ཡག་ས་འཛམ་བུ་གླིང་སྐོར་ར་ཡག་ས་བ་ཏུ་མུར་ཉེག་ས། སྐྱེ་གནས་བརྒྱད་ཀྱི་ཡུལ་དུ་ཆགས་པར་གྱུར། གསང་བའི་སྤྱན་མོ་འཁོར་བཅས་རྣམས། ས་སྐྱའི་རྒྱུ་སྐར་28དང། ལོག་པར་འདྲེན་པའི་བགེགས་རིགས་ཇི་སྙེད་པ། གང་གི་སྐྱབས་སུ་བགྲོད་ཀྱང་ཐར་མ་ཐར་ཏེ། ཨུ་ཆ་བེ་ཨུ་ཆ་ཡག་པོར་བེ་ཤར་སྐྱབས་ཡག་མཁན་བེ་ཤར་གྲོགས་ཡག་མཁན་གསང་བའི་ལྕམ་མོ་འཁོར་བཅས་ས་སྐྱའི་རྒྱུ་སྐར་28། ཨ་ནི་ལོག་པར་འདྲེན་པའི་བགེགས་རིགས། ཨུ་ཙེམ་འདི་འུ་དང་སེ་སྐྱབས་པོ་མི་ཤེས་ནི་སྐྱབས་མེད་དེ་ཡིན་ཤོག་ཉ་ཚེ་ཐར་མེད་དེ་ཡིན་ཤོག་ཉ། ཡང་བསྐྱར་ཐམས་ཅད་འཇིགས་བྱེད་དྲུང་དུ་འདུས་ནས་ལྷ་མིན་ཀུན་གྱི་སྲིད་ལ་བཀོད་ནས། དུས་མཚན་སྒོ་ཡི་ད་ལྟ་དུས་མཚན་ནི་ད་ལྟ་གཉེས་ཁ་འོང་། འཁོར་སེ་འཁོར་སེ་འཕྲུལ་ཆ་མང་པོ་བསྐོར་ནས་རྫུ་འཕྲུལ་གྱི་རི་རབ་རྫུན་མའི་རྩེ་ལ་གཤགས་པས། ཨ་ནི་རི་རབ་ང་དང་རིའི་རྒྱལ་པོ་རི་རབ་གང་ལབ་རྩེ་ཡར་བཀྱག་ཉ། ལབ་རྩེ་བཀྱག་ཉ། འཛམ་གླིང་སྐོར་ར་ཡ། ཨུ་ཏི་ང་རྒྱལ་བི་སྐྱེ་ཏུ་མུ་ཉེ། ང་རྒྱལ་སྐྱེ་ཨེ་ཡོ་མུ་ཉེ། མ་འགྲོ་ཏ། སྲིད་པ་ཨོ་ཙོ། ཉེ་ལས། ཨ་ནི་དབང་ཆེ་ཤོས་སུ་ནོ་ཉེ། དུས་མཚན་ཆེ་བའི་ད་ཡོད་དྲན་བཙུགས་པ། སུ་ནོ་ཉེ་ན་ཨུ་ལས་དབང་ཐོན་ཤོས། 33། ལྷ་ཡུལ་33གྱི་ན་ཡུལ་དགའ་ལྡན་ལྷ་ཡུལ་ཉེ་ཐི་ནོ་མུ་ཉེ། གསེར་ལྟ་བུ། ཉན་ཐོས་དགེ་འདུན་པ་རྣམས་བཞུགས་ནོ་མོ་ཉེ། ཨིད་བུ་ཆེ། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ས་འདྲེན་མཁན། རྣམ་འདྲེན་དམ་པ་ཏོག་དཀར། ཉེ་མཁན་བཞུགས་ནོ་མོ་ཉེ། ད་སངས་རྒྱས་བཅོམ་ལྡན་འདས་ཨོ་ཙོ་འཛམ་བུ་གླིང་ང་མེབས་ཏེ་ད་དུ་སྟོན་པ་ཤཱཀྱ་ཐུབ་པ། ཨོ་ཡོ། ལྷ་ཡི། དགའ་ལྡན་ན་ཆོས་ཀྱི་རྒྱལ་པོ་ཡང་བཞུགས་འོ་མོ། ད་ལྟ་རྗེ་བཙུན་བྱམས་མགོན་སངས་རྒྱས་ལྔ་པ་ཆེ། ཨོ་ཡོ། ཆོས་ཀྱི་རྒྱལ་པོ་བཀོད་རྒྱ་བེ་ན་ཨུ་ཚུགས་མོ་ཕེབས་འོ་མོ་ད། ཨོ་ཡོ། སྟོན་པ་ཤཱཀྱ་ཐུབ་པ་ལྷའི་བུ་དམ་པོ་ཏོག་དཀར་པོ་བ་ཉེ་ཨོ་ཡོ་བཞུགས་ནོ་མོ་ཞོ་ཉེ་ཞེས་བྱ་བ། དབང་བསྐུར་ཐོབ་པ། ལྷ་སྐྱེས་ཀུན་གྱིས་བསྟོད། ད་དབང་ལྷ་ཉུང་བཟོ་སི། སངས་རྒྱས་ཤ་ཡ་སྟབས་པོ་ཕུལ། ཨ་ནི། གུས་ཞབས་ཡག་ཏུམ་ཞོ་ཉེ། ཐོར་ཚུར་ཕེབས་པོ་ཨ་ནི་སིལ་སྙན་དར་ཆ་མུ་ནུ་བུབ་སྤྲོ། དར་ཆ་མུ་ནུ། རྟ་དབྱངས་སྙན་མཐོང་། ཡག་ཏུམ་ཞོ་ཉེ་ཨུ་ཏིན་ཡག་ཁན་སངས་རྒྱས་བཞུགས་ནོམ་ཞོ་ཉེ། ཐམས་ཅད་མ་ལུས་འདུས་པ་བདེ་ཆེའོ་ཉེ་གཙང་པོ། དབང་ཐེན་ད། ཨུ་ཏི་མོ་ཞོ་ཉེ། རུ་ཏྲ་མ་ཏྲམ་མ་རུ་ཏྲ་ཨིན་ན་མི་ནུམ་ཞོ་ཉེ། དབང་ཐེན་ད་ཨིན་མི་ནུམ་ཞོ་ཉེ། དེ་གའི་མེད་པའི་གཏུམ་རྔམ་ཤིན་ཏུ་ཁྲོས། ཨུ་མ་གསུང་རོ་བུར། དེར་ཆ་མུ་ནུ་རུ་ཏྲ། ཨ་ནི་མ་ཏྲམ་མ་རུ་ཏྲ་ཉེ་གན་དེར་ཆ་མུ་ནུ་ཡ། ང་རྒྱལ་སྐྱེད། ད་དེར་ཆ་མུ་ནུ་བ་ཉོ་ཚོ་རྣམ་འགྱུར་ར་མ་འགྲོ་སྟོན། ཨོ་ཡ་ཡ་ཡ། ང་རྒྱལ་སི་ཨོ་ཡ་སྐྱེད། མི་སྙན་ཚིག་ཅན་སྒྲ་དང་ས་གཡོ་བྱེད། དེར་ཆ་མུ་ནུ་པའི་ཁག་དུ་ལས་ང་ཚེ་ཤད་ངར། ཨ་ནི་ས་ཡོངས་སུ་ཨ་ནི་ཅད་ཀོ་སུ་པི་ཨོ་ཡ། ཡོ་མུ་ཉེ། དམ་པ་ཏོག་དཀར་མཆོད་རྟེན་ཐོབ་བ་ན། ལྷའི་བུ་དམ་པ་ཏོག་དཀར་པོ་ཉེ་སྟོན་པ་ཤཱཀྱ་ཐུབ་པ་ད་ལྟ་ཨོ་ཡ། བཞུགས་མཁན་ལྷའི་བུ་དམ་པ་ཏོག་དཀར་པོ་ཉེ་མཁན་གྱི། ལྷ་གང་པོ་འཇིག་རྟེན་ཁམས་གང་པོ་ཨ་ནི་མི་མཇེད་གོ་ས་ཐེན་ད། གྲགས་ཐེན་ད་སྐད་གྲགས་ཐེན་ད། ཨུ་ཅིན་ཉེ། ཕྱོགས་ཆེན་ཉན་ཐོས་རྣམས་ཀྱིས་ཞི་བར་སྨྲས། ཨི་ཅི་བ་ཅེ་ཉན་ཐོས་གང་པོ། ཨ་ནི། སྐྱེ་བོ་གང་པོ། ཨ་ནི་པའི་གུས་འདུད་ཡག་སོ། རྩ་ཐེམ་ཡིན་པོར་ཞེས་ཅན་ཨི་ཏང་ཉོང་སོ་སི། ལྷའི་བུ་དམ་པོ་ཏོག་དཀར་པོ་ཤ་ཡ། ཡར་ཞུ་དུ་ལས་དེར་ཆ་མུ་ནུ། ཞི་བ་ཡག་སོ་ཡ། སྒྲ་དེ་ཚོ་ཞི་བ་ཡག་ཡ་གཏུམ་རྔམ་ཁྱོན་ནས་མུ་ནུ་ཡག་ཡ་ཞུ་དུམ་ཞོ་ཉན། ཀྱེ་མ་སྐྱེ་ཡི་སྡིག་པ་དེ་ལྟ་བུ། ཨ་ཙི། ཡི་ཨུ་ཏིན་སྡིག་པ་ཐེམ་ཨུ་ཏིན་ཡག་སེ་ཉན་དུམ་ད། ད་ད། རུ་ཏྲ། མ་ཏྲམ་མ་རུ་ཏྲ་ཤ། རུ་རྔམ་ཉེ་ཨུ་ཏིན་ཡག་ནི་ཨི་ཀྲི་ཡ་ཨུ་ཏིན་ཉེ། དགེ་བའི་ལས་ལ་འདུན་བརྗོད་པས། གོས་ཟུང་བཞི་གྱོན། རང་རང་བདེ་བར་འདུག་ས། གོས་ཟུང་ཉེ་ན་ད་པེ་ཤ་གོས་མ་རུ་ཏྲ་པེ་ཆ་བཞི་གྱོན། རང་རང་བདེ་བར་འདུག་ས། ཨི་ལས་རང་སོ་སོ་ཨེ་ནས་པའི་སྐྱིད་པ་སུ་བ་ཉེ། ང་རྒྱལ་མི་སྐྱེ་དང་། ཡིག་བ་ཆེ་ཉེ། ག་ཡ་ཡིག་བ་དུས་ཏེག་ལོ་ཉེ། ཁྱོད་ཀྱི་དབང་དུ་ང་གྱུར་ག་ལ་སྲིད་ཉེ། མུ་གྱུར་གྱི་མུར་ཉེ། ང་ནི་སྟོབས་ཆེན་དཔའ་བོ་ཡིན་ནོ་ཟེར། ང་སྟོབས་ཆེན་དཔའ་བོ་ཡིན་ཉེ། ཡིག་བ་མུ་དུས་ཉིམ་ཤོ། དེ་ནས་དམ་པ་ཏོག་དཀར་པོ་ད་ཚུལ་བསྟན། དེ་ནས་ཨ་ནི་ལྷའི་བུ་དམ་པ་ཏོག་དཀར་པོ་སྟོན་པ་ཤཱཀྱ་ཐུབ་པའི་ད་ལྟོ་ཡིན། དགའ་ལྡན་ན་བཞུགས་མཁན་ཚུལ། ཕེབས་ས་ཉེ་ཡུམ་ད། འཁོར་རྣམས་ཀུན་ལ་མི་ཕྱེད་དང་བས་བརྗོད། ད་འཁོར་རྣམས་ཡོངས་སོ། ཨ་ནི་དད་པ་མི་ཕྱེད་པ། དད་པའི་ཐོག་ནས་ཡར་ཡར་ཞུས། ཀྱེ་མ་ང་ཡི་ཕྱོགས་ཆེན་ཉན་ཐོས་རྣམས། ད་ཡག་མར། ཀྱེ་མ་ང་ཡི་ཕྱོགས་ཆེན་ཉན་ཐོས་རྣམས། སངས་རྒྱས་བསྟན་པ་དེ་ལ་མ་དད་པ། སློབ་མ་དམ་ཉམས་ཐར་པ་ནག་པོ་འདི། འོ་ད། ཨེ་ནི། ཀྱེ་མ་ཧོ་ཉེ་ཨ་ཙི་ཙི་ཉེ་ང་ཡི། ཨེ་ནི་ཉན་ཐོས་ཆེན་པོ་མཆོག་ཨ་ནི་སློབ་མ་ཡོངས་སོ། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ལ། ཨ་ནི་ཡི་དང་བསམ་མཐོང་གོ་ནི་ཉེ་སངས་རྒྱས་ཀྱི་བསྟན་པ་དེ་ལ། ཨ་ནི་སངས་རྒྱས་ཀྱི་བསྟན་པ་འོ་ཚོ་མ་དད་པ་སྐྱེ་མཁན། སློབ་མ་དམ་ཚིག་ཉམས་མཁན། ཐར་པ་ནག་པོ། རུ་ཏྲ། ད་ཐར་པ་ནག་པོ་སྐྱེ་བ་ཡིན་པས་རུ་ཏྲ། ཐར་པ་ནག་པོ་འུ་ཚོ། དེ་ནི་ལྷ་དང་མི་དང་ལྷ་མ་ཡིན། ཡང་དག་མ་ཡིན་ཡོངས་སུ་འདུལ་བར་འགྱུར། ཨ་ནི་ལྷ་དང་ལྷ་མ་ཡིན། མི་ཡོངས་སུ། བི་དུས་སུ་མུར་ཉེ་ས། རྫོགས་སངས་རྒྱས་ལ་སྡང་སེམས་འཇིག་རྟེན་ཕུང་། ཨོ། བི། བེ་ཀ་བ་ག་ཡ་དུས་རྒྱུ་ཉེ། ཨུ། རྫོགས་པའི་སངས་རྒྱས་ཀྱི་ཤར་བེ། ཡར། ཁོང་ཚོས་སངས་རྒྱས་ཤར་ཏེ་ལོག་ལྟ་སྐྱེས་ཏེ་སྡང་སེམས་སྐྱེས་ཏེ་འཇིག་རྟེན་ཕུང་མི་ཤོག་ཉན། བེག་བ་དུས་ཀྱི་མི་ནུ་མི་ནུ་ཉན། དེའི་ཉེས་པ་ཐམས་ཅད་འཕྲོག་བྱེད་པ། ཐུབ་དཀའ་གཞོན་ནུ་དན་ཕག་གཉིས་ཀྱིས་ནི། ཚེ་འདིར་རྣམ་སྨིན་གློ་བུར་སྐྱེ་བར་འགྱུར། ཨོ། ད་ཐུབ་དཀའ་གཞོན་ནུ། ད་སངས་རྒྱས་འོད་དཔག་མེད་ཀྱི་སྤྲུལ་པ་སློབ་དཔོན་རིན་པོ་ཆེ་གི་སྤྲུལ་པ་ག་ས་སྐྱེ་བ། གཞོན་ནུ་དན་ཕག་ལོག་ལྟ་པའི་ལོག་ལྟ་སྐྱེ་རྒྱུ་གང་པོ་ཅར་ལོག་ལྟ་སྐྱེད་མེད་སངས་རྒྱས་དགེ་སློང་ཚོ་ཤ་དགེ་སློང་ཐུབ་དཀའ་གཞོན་ནུ་གཉིས་གང་ཤེས་ཤ། ཨ་ནི་དན་ཕག་ཤ་ཡི་ལྟ་བ་ལོག་པ་ལོག་པའི་ལམ་ལ་ཞུགས་ཡིན་ཡང་པི་ཡི་བ་ཡ་མེད་དན་ཕག་འུ་གནས་ཀྱི་ཆོས་བཞིན་ཡོད་ཅིག་ཚེ་འདིར་རྣམ་སྨིན་གློ་བུར་དུ། ཚེ་ཨོ་ཐོག་རང་ལ་རྣམ་སྨིན་རྡོ་ཚོགས་ཟེར་ཡ་མི་ནུ་ཤོག་ཉག་གསུངས་འདུག་ད་སྐྱེ་བར་འགྱུར། ཞི་བ་དང་ནི་རྒྱས་པས་མི་ཐུབ་པས་ད་འུ་བརྟུལ་ཞུགས་བྱས་རུ་ཏྲ། མ་རུ་ཏྲ་བརྟུལ་ཞུགས་བྱས་བརྟུལ་མཁན་བྱས་ཞི་བའི་ལས་ཐོག་ནས་བརྟུལ་མེད་དེ་ཉག་རྒྱས་པའི་ལས་ཐོག་ནས་བརྟུལ་མེད་དེ་ཉག་དབང་དང་དྲག་པོའི་ལས་ཀྱིས་བཏུལ་བར་འགྱུར་ཉག་སངས་རྒྱས་སུ་མ་ལྷའི་བུ་སྡོམ་པ་བཏགས་དགོས་པར་གསུངས་འདུག་འཕགས་པའི་བདེན་པ་སུ་དག་ཡིད་མི་ཆེས་ཉེ། འཕགས་པའི་བདེན་པ་ཉེ། བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་བདེན། ལམ་བདེན། བདེན་པ་བཞི་ནོ་མེ། ད་སངས་རྒྱས་འཕགས་པའི་ཨ་ནི་བཀའ་བདེན་པ་ཉེ་མཁན་སི། འོ་ཚོ་ཡིད་མི་ཆེས་མཁན་སུ་ནོ་ཉེ། ཡིད་ཆེས་གོ་སུ་ནོ་ཉེ། ལུས་ཀྱང་སྦྱིན་པར་ཡིད་ལ་བྱས་ནས་ནི། མཁའ་ལྟར་ཡས་འབེབས་ཐབས་མང་རྒྱལ་བས་འདུལ་ཉེ། དམ་རྫས་དགེ་བར་བསྒྲུབས་པའི་ཨ་མྲྀ་ཏ། སྨན་རྣམས་བདུད་རྩིར་འགྱུར་བ་དེ་ལས་བྱུང་། དེ་ཉིད་རྡུལ་ཕྲན་གཅིག་ཙམ་མ་ལུས་འདུལ། མི་མཐུན་གཉེན་པོ་རྡོ་རྗེ་རྟ་མགོ་ཅན། འོ་ད་དགེ་སློང་ཐག་ཁྲ་ནག་པོ་ཨ་ནི་རུ་ཏྲ་བཏུལ་མཁན་གཉེན་པོ་རྟ་མགོ་ཅན་ཡིན་ཉག་དན་ཕག་ལག་ན་རྡོ་རྗེ་དེ་བཞིན་གཤེགས། དན་ཕག་ཉེ་མཁན་ཞིག་ཕྱག་ན་རྡོ་རྗེ་གི་སྤྲུལ་པ་དེ་བཞིན་གཤེགས་པ་ལ་ཡར་བསྐུར་ཞིང་། དགོངས་ཏེ་ཐུབ་དཀའ་རྡོ་རྗེ་སེམས་དཔའ་ཆེ། ཨ་ན་ཐུབ་དཀའ་རྡོ་རྗེ། ཐུབ་དཀའ་གཞོན་ནུ། དགེ་སློང་ཐུབ་དཀའ་གཞོན་ནུ་ཉེ་མཁན་རྡོ་རྗེ་སེམས་དཔའ་ལ་ཡར་བསྐྱེད། རྒྱལ་བའི་ལུང་བསྟན་མཆོག་འདི་དེ་ལྟར་བལྟ། ཨ་ན་སངས་རྒྱས་སི་ཨ་ནི་ལུང་བསྟན་ནོ་ནོ་མེ་སི་ལ་རུ་ཏྲ་ཉེ་མཁན་ཅི། དགེ་སློང་ཐག་ཁྲ་ཉེ་མཁན་ཅི། སངས་རྒྱས་གང་སི་སྤྱན་རས་གཟིགས་བཀོད་སྤྱན་རས་གཟིགས་སི་པའི་ལྟོས་ཡ་ལུང་བསྟན་ནོ་ནོ་མེ་ཉེ། མཆོག་འདི་དེ་ལྟར་བལྟ། ཕ་རོལ་དགྲ་ནི་ཡང་དག་ཟད་པར་བྱེད། ང་ནི་ལྷ་མོ་སྒྱུ་འཕྲུལ་ལྷུམས་སུ་ཞུགས། བྱང་ཆུབ་ཤིང་དྲུང་ང་ནི་མཉམ་པར་འཇོག་དེ་ལྟར་དེ་དག་རྟག་འཛིན་མི་བྱེད་པར། དེ་བས་ཐུབ་པའི་བསྟན་པ་མཆོག་ཏུ་གསུངས། ད་སངས་རྒྱས་སི་ཞལ་ཆེམས་དབུ་ཉིད་ཡ་ཡུག་མ་ཕེབས་དོམ་ད། སྟོན་པ་ཤཱཀྱ་ཐུབ་པ་ལྷའི་བུ་སྡོམ་པ་ཏོག་དཀར་པོ་དགའ་ལྡན་ལྷ་ཡུལ་ནས་མ། ཨ་ནི་དགའ་ལྡན་ལྷ་བརྒྱའི་ཀུན་གྱི་ཐུགས་ཀ་ནས་ཉིད་ནི་མེད་ད་ད་ང་དང་དགའ་ལྡན་ལྷ་བརྒྱ་མེད་ན་ང་ཨོ་ཡུག་རྗེ་བཙུན་བྱམས་མགོན་ཆོས་ཀྱི་རྒྱལ་པོ་གཙོ་ཨེ་ཅིག་དབུ་ཡུག་མུར། སྟོན་པ་ཤཱཀྱ་ཐུབ་པ་ལྷའི་བུ་སྡོམ་པ་ཏོག་དཀར་པོ་ཉིད་གན་དབུ་གསུང་ཡག་སེ་ཡུག་མུར་ཕེབས་སེ་ཡོ་ཞལ་ཆེམས་དབུ་ཉིད་ཡག་སེ་ཨོ་ཕེབས་དུམ་ད་ང་ནི་ང་ཡི་ཕ་རོལ་དགྲ་བོ་ཐམས་ཅད་ཟད་པར་བྱེད་ཀྱི་ཡིན། བཏུལ་གྱི་ཡིན། སངས་རྒྱས་སི་ལུང་བསྟན་ནོ་མཆོག་འདི། ང་ནི་ལྷ་མོ་སྒྱུ་འཕྲུལ་མ་ལྷུམས་སུ་ཞུགས་ཉེ་ད། ཟླ་བ་4་པའི་ཚེས་13་ལུམ་བི་ནི་ཁ་ལྷ་མོ་སྒྱུ་འཕྲུལ་མ་ཉག་ས་ལྟོ་བ་ནས་ང་མུར་སྐྱེ་བ་བཞེས། ཨ་ནི་ཨེ་ཞིག་མར་ཟླ་བ་4་པའི་ཚེས་13་མར་འཁྲུངས། འཁྲུངས་ཡག་སེ་ཨ་ནི་རབ་ཏུ་བྱུང་ལོ་དྲུག་དཀའ་བ་སྤྱད། ཟླ་བ་4་པའི་ཚེས་13་རྡོ་རྗེ་གདན་ན་བྱང་ཆུབ་ཤིང་དྲུང་ཆེ་མཉམ་པར་འཇོག་ནས། དེ་ལྟར་དེ་དག་རྟག་འཛིན་མི་བྱེད་པར། དེ་བས་ཐུབ་པའི་བསྟན་པ་མཆོག་ཏུ་གསུངས། འོ་ད་བསྟན་པ་དེ་ཨ་ནི་དགྲ་མཐའ་དབུ་ཅན་ཉག་ས། སེམས་ཅན་ཀུན་ལ་བདེ་བ་སྦྱིན་པར་བྱེད། དབུ་སངས་རྒྱས་ཀྱི་བསྟན་པ་ཚུ་དགྲ་མཐའ་ཡིན་དང་མཆོག་ཡིན་དང་ག་ཡ་ཡིན་ཡིན་ནི་སེམས་ཅན་ཐམས་ཅད་ལ་བདེ་བ་དབུ་སྐྱེ་སྦྱིན་དུ་མི་ཉན། འཛམ་བུ་གླིང་འདི་ཡུན་རིང་གནས་པར་འགྱུར། འཛམ་བུ་གླིང་ལ་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་བཞུགས་ཏེ་ཡིན། སྤྱོད་པ་ཟབ་མོ་སྦྱོར་སྒྲོལ་ཕུལ་ཕྱིན་གྱིས། སྤྱོད་པ་ཨ་ནི་དཔེ་མི་སྲིད་པའི་སྤྱོད་པ་བཟང་པོ་དགེ་བ་ཡ་སེམས་ཅན་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཡ་འདྲེན་ཡག་སྤྱོད་པ་ཤ་སྟག་སྟོན་བྱས་བཞུགས་ཐག་བྱས་ལུས་ཀྱི་བདག་འཛིན། ད་ང་ཚོ་མ་ཏྲམ་རུ་ཏྲ་ཉེ་མཁན་གྱི་ང་དང་བདག་འཛིན་ལས་མ་ཏྲམ་རུ་ཏྲ་སྐྱེ་བ་ལོང་མེད་དང་བདག་འཛིན་ཟེར་གི། བདག་ཏུ་འཛིན་ནི་གཏི་མུག་མ་རིག་པ་ཞིག་གིས་ལུས་ཀྱི་བདག་འཛིན་མ་ཏྲམ་རུ་ཏྲར་ཨ་ནི་སྐྱེ་ཡག་སེ་འུ་ཚུ་ཨ་ནི་བཏུལ་ཡ་ཡིན་ཉེ་དགྲ་ལ་ཉེ་ནི་བཏུལ་ཡ་ཡིན་ཉེ། འཇིག་རྟེན་བདེ་དང་མི་བདེ་རྣམ་པ་ཀུན། ངག་གི་བདག་འཛིན་ཨ་ཀར་ཤ་རུ་ཏྲ། མགོ་བོ་གང་ལ་གང་གིས་ཅི་ཞིག་བསྟན། སེམས་ཀྱི་བདག་འཛིན་ཁ་ཏྲམ་ག་རུ་ཏྲ། ད་སེམས་ཀྱི་བདག་འཛིན་གྱི་ཁ་ཊྭཾ་ག་ར་ནྟ་ཡིན་ཕྱག་ན་རྡོ་རྗེ། རུ་ཏྲའི་ངོ་བོ་ངེས་འཛིན་དབྱེ་བ་གསུངས། རུ་ཏྲ་གསང་བ་ཕྱི་ནང་ཁོ་ན་ཉིད། རུ་ཏྲ་50་རྩ་བརྒྱད་དཔུང་བཅོམ་སྤྱོད། འཛམ་བུ་གླིང་འདི་ཉམས་ཀྱང་དགའ་བར་འགྱུར། ཨ་ནི་དཀོན་མཆོག་ཟབ་མོའི་ཆོས་ཀྱིས་ཡུལ་ཁམས་སྐྱོང་། སངས་རྒྱས་ཀྱི་ཆོས་ཟབ་མོ་དེ་གིས་ཨ་ནི་ཡུལ་ཁམས་སྐྱོང་གི་ཡིན། ཆོས་བསྟན་མི་ནུབ་མྱ་ངན་ཡོང་མི་གདའ། ཆོས་ཀྱི་བསྟན་པ་མི་ནུབ་བར་དུ་ང་ཨ་ནི་མྱ་ངན་ལས་འདའ་གི་མེད། སངས་རྒྱས་ཞེས་པའི་ཞལ་ཐེམ་ད་ཞལ་ཆེམས་ཨོ་ཡོ་བ་ཐོན་ཡང་ཕེབས་དུམ་ད་ཡུག་མོ་བཞག་ནས་ལྷུམས་སུ་ཞུགས། ད་ཡུག་མོར་ཡུམ་སྒྱུ་མ་ལྷ་མཛེས་ཨ་ནི་ཁོག་པ་ནས་ང་མོར་སྐྱེ་བ་ཞེས་ཕེབས་བུམ། དེ་ན་རུ་ཏྲའི་མངོན་ཤེས་ད་ཡེ་ཤེས་རུ་ཏྲ་ཉེ་གན་ད་ལྟ་རུ་ཏྲ་ཆེ་གི་དགེ་སློང་ཐག་ཁྲ་ནག་པོའི་སྐྱེ་བ་རུ་ཏྲ་ཆེ་གི་ཨ་ནི་མངོན་ཤེས་སུ་གཏོང་བའི། ལྷ་ཆེན་ག་རུ་དབང་ཕྱུག་གཤེད་དུ་བཀོད། ད་ཟེར་ལ་བདུད་ཀྱི་རྒྱལ་པོ་ག་རུ་དབང་ཕྱུག་ཉེ་གན་པའི་མཐོང་ད་ཡོད། གཤེད་དུ་བཀོད། དགའ་ལྡན་ལྷ་ཡུལ་ཐམས་ཅད་དབང་དུ་བསྡུས། ཁྱོད་རང་ཡར་ཕྱིན་ཅིག་དགའ་ལྡན་ལྷ་ཡུལ་ཨ་ནི་དགའ་ལྡན་ལྷ་ཡུལ་ཆུ་ཚུར་དབང་དུ་བསྡུས་ཤོག། ཚངས་པ་བརྒྱ་བྱིན་ལྷ་ཡི་ཁ་གནོན། ཨ་ནི་ལྷ་ཚངས་པ་གང་ཚོ་ཁ་གནོན། ཁ་གནོན་ཡ་ཧ་ཉེ། མ་ལ་ཡ་གནས་བམ་རི་ཐོད་དཀར་སོང་། ཨ་ནི་མི་ཡི་ལུས་སུ་གྱུར་ཚད་གང་། ཟས་ཟ། རྔ་ལི་རོལ་མོ་དབྱངས་སྒྲ་སྣ་ཚོགས་དར། སྣ་ཚོགས་དང་། གླུ་དང་གར་རྣམས་བྱེད་ཅིང་ཐམས་ཅད་གནས། ཨོ་གསུངས་ཡག་ཟེར། ད་འོ་བཏུལ་སྟངས་སྐོར་གསུངས་འདུག་ཤོག། ད་འོ་ཚོ་མུར། ཨ་ནི་བདུད་རུ་ཏྲ་ཉེ་གན་བཏུལ་སྟངས་བཏུལ་ཚུལ་འོ་ཚོ་མུར་གསུངས་འདུག། གཙང་མའི་གནས་མཆོག་ད་འོ་ཚོ་མུར། སངས་རྒྱས་གང་། ད་ང་ཏང་ཡིན་ནི། ཚོགས་འདུའི་ཚོགས་ཡོངས་རྫོགས་འཛོམས་ཡ། གཙང་མའི་གནས་མཆོག་གི་སངས་རྒྱས་འཁོར་དང་བཅས་པ་ཕེབས། ཐུགས་རྗེ་སྤྲུལ་པ་སྟུག་པོ་བཀོད་ཀྱི་སངས་རྒྱས་གང་ཕེབས། ལྕང་ལོ་ཅན་གྱི་ཕོ་བྲང་གི་སངས་རྒྱས་གང་ཕེབས། ཨ་ནི་བཀོད་པ་ལྷུན་གྱིས་གྲུབ་པའི་གཞལ་ཁང་གི་ཨ་ནི་སངས་རྒྱས་གང་ཚོགས་འདུ་ཡ་ཕེབས་བུམ། འཇིག་རྟེན་ད་མང་སོང་ང་ཏང་ཡིན་ན་མི་ཊིང་ཉེ་དུ་བ་ད་མི་ཊིང་ཉེ་ང་ཏང་མོན་མོན་རྒྱས་སུ་ད་ངོ་མོ་ནོ་ཚོགས་འདུ་ཉེ་གོ་སོང་། འཇིག་རྟེན་མངོན་པར་དགའ་བའི་ཞིང་ཁམས་ནས་ཨ་ནི་སངས་རྒྱས་གང་འཁོར་དང་བཅས་པ་ཚུར་ཕེབས་པོ་ཡིན་པ་ད། འཇིག་རྟེན་དཔལ་དང་ལྡན་པའི་ཞིང་ཁམས་ནས་ཨ་ནི་སངས་རྒྱས་རིན་ཆེན་འབྱུང་གནས་འཁོར་བཅས་པ་ཕེབས། འཇིག་རྟེན་བདེ་བ་ཅན་གྱི་ཞིང་ཁམས་ནས་སངས་རྒྱས་སྣང་བ་མཐའ་ཡས་འཁོར་དང་བཅས་པ་ཕེབས། འཇིག་རྟེན་བྱང་ཆུབ་བརྒྱན་པའི་ཨ་ནི་ཞིང་ཁམས་ནས་སངས་རྒྱས་རྣམ་པར་སྣང་མཛད་འཁོར་དང་བཅས་པ་ཕེབས། འཇིག་རྟེན་རྣམ་པར་དག་པའི་ཞིང་ཁམས་ནས་སངས་རྒྱས་དོན་ཡོད་གྲུབ་པ་འཁོར་དང་བཅས་པ་ཕེབས་པ། ད་གཞན་ཡང་སངས་རྒྱས་ད་དཔག་ཏུ་མེད་པ་ཧ་ཅང་གྲངས་མེད་པ་ཕེབས་ཡག་ཟེར། གླང་གི་དཀྱིལ་འཁོར་འོད་ཟེར་དཀྱིལ་འཁོར་ཉེ་ཤ་རོད་པོ་ཨི་ཏན་ཆེ་དཀྱིལ་འཁོར་འོད་ཟེར་ཟེར་གོ་མོན་རང་གོ་རང་གོ་མོན་ནི་མི་ཨིག་མོ་ཏོ་ཡ་སངས་རྒྱས་གང་སོམ་ཡ། ཨ་ནི་བཀའ་བསྡུར་གནང་བ་ད། མང་སོམ་བཀའ་མོལ་གནང་བ་ད། ད་སངས་རྒྱས་མཐུ་ཡིས་རུ་ཏྲ་མ་བཏུལ་ན། ཨ་ནི་སངས་རྒྱས་བསྟན་པ་འཕེལ་ཡ་ཐོད་དཀར་ཉིད་སེམས་ཅན་གབ་དམྱལ་བ་སྐྱེ་གེ་དུར་ཉག་ས། འུ་རུ་ཏྲ་ཚོ་ཐུལ་གི་ནི་ཉག་ས། གཤེད་མའི་མཚོན་ཆ་རྣམས་ཀྱིས་གདབ་པར་རུང་། སྔོན་ཆད་བྱས་པ་གང་ཡིན། སྔོན་ཆད་ལས་ཟི་འོ་ནས་ནི་ལས་ཀྱི་སྨིན་གི་ནི་ཉག་ས། བདེན་པ་རབ་སྟོན་རྒྱལ་བ་རྫུན་མར་གྱུར་ཉག་ས། ཨོ། དགེ་སློང་ཐུབ་དཀའ་གཞོན་ནུ་གིས་ཆོས་བདེན་པ་གསུངས། མར་བདེན་པ་གསུངས་འོང་ཞིག་པའི་རྫུན་པ་བཅོས་བ་དུ་མེད་ཨ་རེ། འོ་བདེན་པའི་ལས་ཀྱི་ད་ལྟ་བདེན་པ་ཡ་ཐ་སེ་དགོས་ནི་ཉེ་དེ་ས་དགོས་ནི་ཉེ། ཨ་ནི་དགེ་སློང་བདེན་པ་ཉེ་མཁན་པའི་ལན་དངོས་གནས་དྲང་གནས་ཆོས་ཀྱི་ལན་དངོས་གནས་ཡོད་མོ་པའི་རྫུན་པ་བཅོས་ཧོ་རུ་མུར་བེག་ཨ་ནི་བདེན་པ་གསུངས་འོང་ཞིག་བདེན་པ་ཆེ་ཐ་སེ་ཡ་ལས་ད་ལྟ་ཉིད་དུ་སྨིན་དགོས་ནི་ཉེ། མ་སྨིན་ན། ཆོས་ཁ་ཡིད་ཆེས་མ་ནུ། ཆོས་རྫུན་ཤོང་སྐད་དུ་རུ་ཉག་གསུངས་ཡ། ཡོངས་སོགས་བཀའ་གྲོས་གནང་བཀའ་འཆམ། ད་ཡོངས་སོགས་སུ་བཏུལ་རྒྱུ་ཡ་ཁ་འཆམ། གང་གིས་བཏུལ་བའི་ལས་འཕྲོ་སྐབས་སུ་བབ། ཨ་ན་ད་བཏུལ་ན་སུ་མཐོང་བ་སུ་ཡིན། དཔེ་ཆ་ལས་ནི་བཀའ་བབ། ཐུགས་བསྐྱེད་སྨོན་ལམ་སུ་ཤ་ནི། ཨ་ནི་བཀའ་གནང་། ཡོངས་རྫོགས་བཀའ་མོལ་གནང་། ཨ་ནི་སྤྱན་རས་གཟིགས། ང་དང་། ལུང་པག་ད། ལྷག་པའི་ལྷ་མཆོག་ཁ་བ་གངས་ཅན་ཞིང་གི་ལྷག་པའི་ལྷ་མཆོག་སྤྱན་རས་གཟིགས། ཐུབ་དཀའ་གཞོན་ནུ་དང་ལྡན་པ་ནས་བེ་ནང་གདུལ་བྱར་མཁྱེན་ཚེ། སྤྱན་རས་གཟིགས་དང་སྒྲོལ་མ་ནས་ཤར་མར་མཚན་བཏགས་ཡ་མཚན་ཐོགས་ཡ་མར་གསུངས་ཡིན་པ་ད། འཕགས་པ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ནི་ཟེར་བསྟོད་བསྐུལ་དེ་ཡིན། སྟག་དང་ཕག་དང་ཞལ་གྱིས་གནོན་པར་བགྱིད། ཨོ་ཡ་ཡ། དཔེ་ནས་སུ་སྟག་གདོང་ཅན་དང་ཕག་གདོང་ཅན་ནས་སུ་རྗེ་བཙུན་སྒྲོལ། ཕག་གདོང་ཅན་རྗེ་བཙུན་སྒྲོལ་མ་སྤྲུལ་པ་ཡ། ཨེ་ནས་སྟག་གདོང་ཅན་གྱི་འཕགས་པ་སྤྱན་རས་གཟིགས་སྤྲུལ་པ་ཡ་ཡ། བཀའ་གྲོས་ཨེ་ནས་དུས་ལ་བབ་ཡ། གསུངས་ནས། ད་འཕགས་པ་སྤྱན་རས་གཟིགས་སི་ཏེ་ཧ་པྲི་ད་ལྟ་སྲིན་པོའི་ལུང་པ་མ་ལ་ཡ་རྩར་ཕེབས་པོ་ཡིན། རྗེ་བཙུན་སྒྲོལ་མ་ཆེ་ཕ་ཧ་པྲི་ཡག་སེ་སྲིན་པོའི་མ་ལ་ཡ་རི་རྩར་ཕེབས་པོ་ཡིན། འཕགས་པ་སྤྱན་རས་གཟིགས་སྤྲུལ་པ་སྟག་གདོང་ཅན་ཅིག་གིས་གཏེར་སྐྱེ་གསུམ་རེ་ཡིན། ཨ་ནི་རྗེ་བཙུན་སྒྲོལ་མ་སྤྲུལ་པ་ཕག་ཅིག་གིས་ཕག་སྐད་ཐོག་ལེ་ང་རེ་ཡིན། རྒྱལ་པོ་རུ་ཏྲ་ཐར་པ་ནག་པོ་ཉེ་མཁན་ཅིག་ཨ་ནི་བི་ད་ཚོ་ལན་ཡོད་ད་ལྟ་རུ་ཏྲ་ཐར་པ་ནག་པོ་སྐྱེ་བ་རུ་ཏྲ་ཉེ་མཁན་ཅིག་གིས། སྟག་ཕག་མགྲིན་པོ་ཆུང་ཁྱོད་ཇི་སྐད་ཟེར། སྟག་དང་ཕག་ཉེར་པྲིའུ། སྟོང་སྟོང་པྲིའུ། ཡིན་ནི། ཟིན་ཉེ་དུ་ལོ་ཉེས། འཇིག་རྟེན་ལྷ་དང་ལྷ་མ་ཡིན་དྲེགས་པའི་ཚོགས་གང་ཟིན། འཇིག་རྟེན་ན་ལྷ་ལྷ་མ་ཡིན། ཨ་ནི་ང་རྒྱལ་ཅན་དབང་ཆེ་ནས་མཁན་གང་ཟིན། ང་ཡི་ཡོན་ཏན་བཤད་ཡོན་ཏན་ཁྱབ་བསྒྲགས་ཡག་ཨ་ནི་ཉེ་ཆར་བསྟོད་པ་མཐོང་། ཉེ་ཆར་གུས་པས་བསྐྱེད། ང་ཡི་བ་ཧ་ཏེས་གུས་ཞབས་ཡག་ཏུ་མི་ཉན། ང་གནོད་མ་ཉན་ཁྱོད་རང་བདེ་བར་འདུག་ཟེར། ང་གནོད་མེད་དེ་ཡིན་ཨི་ཏན་ནི་སྐྱིད་པ་སུ་ག་ཉག་སྔོན་དུས་ཟུར་བཀོལ་པས་ཀྱང་ང་མ་གནོད། སྔར་དུས་ཟུར་བཀོལ་པ་ཉག་དེ་ར་སུ་ཡིན། ཟུར་བཀོལ་པས་ང་ཁྱོད་ནི་གནོད་མེད་དེ་ཡིན་ཤོ་ཉག་ངས་ཡ་ཨི་ཤེབ་ཏིན་དམ་པར་པའི་ལ་བཏང་ཡག་ཏེ་གོ་ཚེ་ལ་ཡ་དེ་ནད། ཕ་གོ་ཚེ་ལ་ཡ་དེ་ནད་རྒྱ་པའི་ལ་བཏང་ཡག་ཤེབ་ཏུ། ཤེད་པུར། ཨ་ནི་རྟ་མགྲིན་ཐར་པ་ནག་པོ་ཨ་ནི་རུ་དྲག་གི་གཏན་མེད་གྱུར་བསྡད་ཡག་ཟེར་ཏེ་ཅིག་གིས་འཕགས་པ་སྤྱན་རས་གཟིགས་སྤྲུལ་པ། རྟ་མགྲིན་སྲིན་པོ་གྱུར། བཤང་ལམ་གྱུར་བསྡད་ཡག་ཟེར། གོ་དེ་ཅིག་ད་ལྟ་རུ་དྲག་གོ་བརྩེགས་གྱུར་ཤོང་ཡ། རྒྱང་རང་ཡུར་ཤོང་ཡ། སུ་འོང་ད་རུ་དྲག་གི་ལི་མིན་ལ་གང་པོ། ཨ་ནི་འཕགས་པ་སྤྱན་རས་གཟིགས་ད་ལྟ་སྤྱན་རས་གཟིགས་སི་རྟ་མགྲིན་སི་ཡ་རྒྱང་ཡ། པའི་བྱིན་གྱིས་བརླབས་ཡ། ཨོ་ཡ་ཡ་སོ། ད་ལྟ་རྟ་མགྲིན་ཡང་གསང་གི་རུ་དྲ་གཅིག་གི་གོ་བརྩེགས། ཨ་ནི་ཏེ་གོ་ཅོང་ཡ་ཏེ་གོ་ཡུག་ཡུག་མུར་ཞུར་ལྗང་གུ་ནོམ་ད་ཡུག་མུར་བག་གོ་ཏེག་མུར་ཞུར་ལ་དེ་ཞུར་སྔོ་ནོམ་ལྗང་གུ། ཡི་གེ་ཡིན་ནི་རུ་དྲག་གི་བཤང་ལམ་ཡུར་དེ་ཡ་བེག་ཨ་ནི་དུ་བེག་དོ་ཉི་ན་བེག་ཨ་ནི་ཤི་ནོ་མེ་ཤི་གཅིག་གི་དཔག་ཚད་གཅིག་གི་ཚོད་ཡ་ཡ་ལྗང་གུ་ཤོང་མ་ད་གོ་བ་དེ། རྟ་མགྲིན་ཡང་གསང་ད་ལྟ་གོ་བ་ཙེ་ཏེ་གོ་ཏེ་ནི་མེ་ཏེ་གོ་ཡུག་མུར་བ་གཅིག་མུར་སྔོ་ལྗང་གུ་ལ་རི་ནོ་ཡི་རུ་ཏྲ་གཅིག་བཤང་ལམ་ཡུར་དེ་ནི་ཁོག་པ་ནས་ང་བེག་ཤི་གཅིག་གི་ཞུས་ཡ་ཚོས་ཡ་ཨི་ཀི་དོ་འོ་དོ་དེ་ཕོ་བོ་ཨི་ཀི་ནི། ཕག་གདོང་ཆུང་མའི་བང་གའི་ནང་ཞུགས་ནས། ཨ་ནི་ཕག་པ་གཅིག་གིས་སྒྲོལ་མའི་སྤྲུལ་པ་ཕག་པ་གཅིག་གིས་ཕག་གཅིག་གིས་ཨ་ནི་མ་རུ་དྲག་ད་དཔེར་ན་ཆུང་མ་ཡུམ་ཆུང་མ་གཅིག་གིས་ཨ་ནི་བཤང་ལམ་ཡུར་དེ་ཡག་སེ་གོ་ཨུ་ཐུ་ཡུ་ཤོང་ད། གོ་ཤོང་སེ་ཨ་ནི་གོ་དེ་མི་ལེན་ནོ། གོ་མི་ལེན་ག་ཡིན་ཉེ་ན་ཕག་གོ་སྤྱི་བོའི་གཙུག་ཏུ་རྒྱང་གིས་ཐོན། མ་རུ་དྲག་ད་ལྟ་དེ་ཆུང་མ་གཅིག་གིས་གོ་དེ་གྱུར་ཕག་གོ་ཤོང་ཡ་ཕག་གོ་ཁྱེར་ལེན་ཤོང་སོང་ནོ། ཨི་ག་ཡིན་ན་ཨི་ཆུང་མ་གཅིག་ཁོག་པ་ནས་ང་ཚེ་ཡ་ཨི་ཅིག་དུ་དོག་གཅིག་གིས་ལེན་ཤོང་ཡིན་ཉེ་དུ། སྟག་ཕག་ཞལ་སྦྱར་སྨེ་བ་བརྩེགས་པར་བསྐྲུན། རྟ་མགྲིན་ནི་ཨེ་ནི་སྟག་ཕག་ཞལ་སྦྱར་ཡིན་ནི་ད། སྟག་ཕག་ཞལ་སྦྱར་ཡིན་ན་རྟ་མགྲིན་ནི་ཨེ་ཅིག་ཡུམ་རྡོ་རྗེ་ཕག་མོ་ནི་ཞལ་སྦྱར་ཡ་སྦྱོར་ཡ། ཨོ་ཡ། ཤོང་དང་དབུ་ཅན་ཡ། ཤོང་ཡག་སེ་ཨེ་ཅིག་སྟག་སྐད་ཐོག་རོག་རེ། ཕག་སྐད་ཐོག་ལེ་ངན་རེ། བསྡུར་བས། བདེ་བར་གཤེགས་པ། མི་རོར་བྱ་བཞིན་ཐིབས། ད་ལུགས་དེ་རྟ་མགྲིན། རྟ་མགྲིན་ ཡང་གསང་ཡིན་པ་ད་རྟ་མགྲིན་མན་ངག་ད་ཞེས་མི་འདྲ་མི་འདྲ་པླུ་སུ་ད་སྣ་ཁ་སྣ་ཁ་སྟོན་ནུ་ནོམ་ད། འོ་ད་རྟ་མགྲིན་ཁམས་གསུམ་ཟིལ་གནོན་ཉན་ནོམ། བ་སྤྲུལ་པའི་སྤྲུལ་དང་རྟ་མགྲིན་དཔའ་བོ་གཅིག་པ། རྟ་མགྲིན་ཁམས་གསུམ་ཟིལ་གནོན་ཡ། རྟ་མགྲིན་བདེ་གཤེགས་སྤྱི་དྲིལ། རྟ་མགྲིན་དམ་སྲི་ཟིལ་གནོན། ཨོ་ཡ་ཡ་གསུངས་ནོ་མུར། ཨི་ཅི་ཨ་ནི་རྟ་མགྲིན་གསང་སྒྲུབ་ཉེས། ཨུ་ཏང་ཡོངས་རྫོགས་ད་གང་ཅི་ཨུ་ཚུགས་ཐོག་ཨ་ནི་སྤྲུལ་པ་སྟོན་སྟངས་མི་འདྲ་མི་འདྲ་མི་འདྲ་ཡ་ཡ། ད་ལྟ་ང་དང་འོ་ཚོ་ལུང་པ་མཚམས་བསྙེན་སྒྲུབ་ཡ་ལ་རྟ་མགྲིན་ཡང་གསང་ཐོག་ཡོངས་རྫོགས་རྣམ་པ་མི་འདྲ་མི་འདྲ་ཟེར་གྱི་མ་གཏོགས་ཡོངས་རྫོགས་ངོ་བོ་གཅིག་སྤྱན་རས་གཟིགས་པར་སྤྲུལ་ཡ་ཨ་ཡ་ཕེ་པོ་ཤ་སྟག་ཡིན་ད་ཨུ་ཚུགས་ད་ཡོངས་རྫོགས་སི་ཟབ་ཟབ་ཡ་ཡ། བསྐྱར་ཏིང་བསྐྱར་ཏིང་རི་སྐོར་རྒྱག་མོ་བའི་ནང་རི་སྐོར་རྒྱག་ཡ། ཨུ་ཚུགས་ཏེ་ང་དང་ལུག་རྒྱུད་ཨུ་ཚུགས་ལྷ་བྱུང་དང་ལུག་རྒྱུད་ཀྱི་ས་ནས་དུས་ནོམ། ད་ཨུ་རྟ་མགྲིན་ཡང་གསང་གི་ལུས་པོ་ཅི་ཨེ་ནི་དགེ་སློང་ཐག་ཁྲ་ནག་པོ་ལྟ་བ་ལོག་ལྟ་སྐྱེད། ཨེ་ནི་དམྱལ་བ་ཨུ་ཚུམ་དེ་མྱང་དར་ཆ་མོ་ནུ་མྱང་དར་ཆ་མོ་ནུ་བེད་ལྟ་བ་ལོག་པ་སྐྱེད་དུ་རྣམ་སྨིན་ལས་ངན་པ་ཟད་རྒྱ་ད་མུག་གྱུར་ཡུར་ཡ་ཡ། ཨེ་ཅིག་དེ་དགེ་སློང་ཐུབ་དཀའ་གཞོན་ནུ་ཤར། ལྟ་བ་ལོག་པ་སྐྱེད། ཨོ་ཡ་ཡོ་ཆེ་གི། རྣམ་སྨིན་ལས་ངན་པ་པ་ཟ་རྒྱ། དེ་སངས་རྒྱས་ཀྱི་ཆོས་ནི་ཕྲད། སངས་རྒྱས་སི་ཨ་ནི་སྤྱན་རས་གཟིགས་སི་མར་བཏུས། ཨོ་ཡ་ཡ། ད་འུ་ཐུག་ཞུ་བྱས་ཞི་གནས་ད། དེ་ནང་སི་ཨི་ཆི་ཐུགས་བདེན་དགོངས་དག་ཞུ་ཐང་། ཨིད་ནོམ་དེ། ད་ཅིག་ཞུ་བྱས། ཨ་ནི་ད་སྤྱན་རས་གཟིགས་སི་མར་བཏུས་ཡ། སྤྱན་རས་གཟིགས་ཞུ། ཨ་ནི་འཕགས་པ་སྤྱན་རས་གཟིགས་ཡ་ཞུ་བྱས་བེག་ཨ་ནི་བེག་ལི་མིན་ཡིན་པོར། ཁོག་པ་ནང་ཡིན་པོར། ཨ་ནི་བརླ་ཡིན་པོར། གོ་བ་དེ་བ་ཆ་ཚང་འཕགས་པ་སྤྱན་རས་གཟིགས་སི་གྱང་ཡ། ཨ་ནི་དར་ཆ་མུ་ནུ་པའི་ནད་དྲ་སུ་མ་ད། ཧྲན་མ་ན་སུ་ནད་དྲ་ཡ། ད་པའི་ཨ་ཅག་འུ་ཐུག་ཡ། ཨ་ནི་ད་ང་དང་ཡིན་ན་ད། ཨ་རུ་ཨ་མ་ཉེ་ང་དང་ཡིན་ན་ཞར་མེ་ཨིད་ངོ་ཏོ་ཡག་སེ། ཕ་མ་ཧུ་ཡུ་ཉེ་པའི་གྲ་ཡུ་ཡིན་མ་ད། རྟ་ཕག་གཉིས་ཀྱི་རུ་ཏྲ་ཕམ་ཉེ། རྗེ་བཙུན་སྒྲོལ་མའི་སྤྲུལ་པ་འཕགས་པ་ནི་ཕག་ནི། སྤྱན་རས་གཟིགས་སྤྲུལ་པ། རྟ་ནི་སི། ཨ་ནི་རུ་ཏྲ་ཕམ་མ་མུ་ཉེ། སངས་རྒྱས་ཀྱིས་ནི་བདུད་རྣམས་ཕམ་ཉེ། སངས་རྒྱས་ཀྱིས་བདུད་རྣམས་ཕམ་པར་མཛད། ཟླ་བ་4་པའི་ཚེས་སྤྱི་གླིང་གནག་ལྷན་ཟེར་ལ། སྤྱི་གླིང་ནུབ་བདུད་རྣམས་ཡོངས་སུ། ལྷ་ཡི་བདུད་རྣམས་ཡོངས་སུ་ཕམ་པར་མཐོང་མེད་ཨི་ཀོན་དང་། ཆོས་མ་ཡིན་རྣམས་ཆོས་ཀྱིས་ཕམ། ཆོས་མ་ཡིན་པས་མ་ཡིན་པ་ཐམས་ཅད་ཆོས་ཀྱིས་ཕམ། དགེ་འདུན་གྱིས་མུ་སྟེགས་པ་ཕམ། ལྷའི་དབང་པོས་ལྷ་མིན་ཕམ། ལྷ་མིན་གྱིས་ཟླ་བ་ཕམ། ནམ་མཁའ་ལྡིང་གིས་རྒྱ་མཚོ་ཕམ། མེ་ཡིས་ཤིང་རྣམས་ཡོངས་སུ་ཕམ་པར་གྱུར། ཆུ་ཡིས་མེ་ཕམ། ཨ་ནི་ཧྲོ་ཙིས་ས་ཡ་ཕམ། རྡོ་རྗེ་ཡིས་རིན་པོ་ཆེ་ཕམ། ཕུག་ཡིག་མེ་ཕུང་། ཨ་ནི་དང་གསུམ་ད་ཨུ་ཚུགས་མུར། ཡི་ཤ་དུམ་ད། ཤ་དེ་ཨ་ནི་དང་གསུམ། ཨ་ནི་རྨི་ལམ་ངན་པ་གཏོང་ཡང་། ཅི་མཛད་མྱུར་དུ་མཛོད་ཅིག་ཅེས། ད་ངའི་གཟི་ཡོ་ཡིན་ནས་ཨ་ནི་པའི་དགོངས་པ་ཨ་ནི་གཟི་ལ་ང་དང་བཤགས་པ་ཞིག་གནང་རོགས་གནང་། ཅི་མཛད་མྱུར་དུ་མཛོད་ཅིག་ཅེས། འཇིགས་པའི་སྒྲ་ནི་རབ་ཏུ་འབྱིན་པར་བྱེད། ཟག་པ་ཚར་གཅིག་རྒྱ་མཚོ་ཀླུ་གནས་ལྷུང་། ཟག་པ་ཚར་གཅིག་ཡིན་ན་ད་ང་དང་ལུག་རྒྱུད་ནས་ཨ་ཤ་ཏོ་ནོ་མེ་ཁོ་བ་གཅིག་ཟ། ཀླུའི་ལུས་པ་མུར་ཟ། མུག་གུ་དཔག་བསམ་ཤིང་ཁྲོང་། ཙན་དན་སྦྲུལ་སྙིང་པོ་ཁྲོང་། ཤིང་གི་རྩ་བ་ཀླུའི་ལུས་པ་མུར་ཟུ། ཨི་ཅིག་བླབ་ནི་ཨ་ལ་བ་ཅིག་ཨ་ནི་ལྷ་མ་ཡིན་ལུས་པ་ཡོད་རིགས་རྒྱལ། ཨ་ནི་འབྲས་བུ་ཅིག་ལྷ་ཡུལ་ཡ་ཁྲོང་། ཨ་ནི་ལྷ་དང་ལྷ་མ་ཡིན་མ་ཤ་ད་ཡ་རྐྱེན་ཞིག་དོན་དག་ང་དང་ཨ་ནི་བཤད་དུ་མེད་ཨིག་ངོ་ཏོ། མིག་ནི་བདུད་རྩི་ཨ་མྲན་ཏ་ཉག་དཔག་བསམ་ཤིང་འབྲས་བུ་ཆེ་ཤ། བདུད་རྩི་ཨ་མྲན་ཏ་ཉག་རྟ་ཕག་རྒྱུ། བདེ་ལམ་བདེ་འབྲས་དེའི་འབྲས་བུ་དེ། བདེ་བ་ཆེན་པོ་རོལ་རྩེད་མཛད་ནས། རུ་ཏྲའི་ཆས་ནི་མང་ལ་ཡང་། མང་ལ་ཡང་བ་རྣམས། དེ་དག་ཡེ་ཤེས་ཆས་སུ་བྱིན་གྱིས་བརླབས་ནས། རྟ་ཕག་ཆོས་ཀྱི་དབྱིངས་སུ་གཤེགས་པར་གྱུར། དབུ་གསུམ་ཡོད་པའི་རྒྱུ་མཚན་ཨི་ཅིན་ཉེ། མགོ་གསུམ་ནས་ལ། རྟ་མགྲིན་ཞལ། ཨ་ནི་ཞལ་གསུམ་དབུ་གསུམ་ནས་ལ་རྒྱུ་མཚན་ཨི་ཅིན་ཉེ། རྡུལ་ཕྲན་ཆས་བརྒྱད་ནོམ་པའི། དཔལ་གྱི་ཆས་བརྒྱད། རྟ་མགྲིན་ཞལ། ལུས་པོ་ཆས་སྣ་ཁ་བརྒྱད་བརྒྱད། ལྷ་ལ་གཤོག་པ། ཡོང་བ་དེ་ལྟ་ཡིན། ད་ང་དང་བྱ་ཁྱུང་གཤོག་པ་ཟེར་ལ་ང་དང་ཡིན་ན་པེམ་ནེ་ནེ་ལ་ཅི་ད་སྟག་པགས་ཤུར་ཞུས་ས་རུ་ཅི་མེ་སྲིན་པོ་ཨ་ནི་བུ་ཚི་དེ་ག་སྐྱེ་ཡ། དཔེར་ན་དམག་རྒྱབ། མི་བསད་ནོར་འཕྲོག་དེ་ནས་ཆང་ནང་དུ་ཅིག་སྤྲུལ་པ་སྐྱེས། འོ་ད་གང་བྱེད། རྟ་མགྲིན་ཡང་གསང་སྤྲུལ་པ་ཨུ་ཐུན་ཁྲོ་བོ་ཞེས་དགོས་སོགས་ཀྱིས་ཨ་ནི་དགེ་སློང་ཐག་ཁྲ་ནག་པོ་སི་ཁྲ་མ་འགྲོ་སྡུག་ཆགས་དེ་སྐྱེད། ཨི་ཅི་ལས་ལན་ཆགས་ཟེར་གི་ཨུ་ཐུན་དེ་ག་ཟུག་དེ་ག་སྐྱེད། ཨི་ཀི་བེད་ནག་བག་ཆགས་ཆེ་གི་དར་ཆགས་མི་ནུ་སྡིག་པ་དེ་ཡག་ཧ་ཆ་ཏོ་དེ་ཡག་སེ་ཨ་ནི་སྤྱན་འདྲེན་སི་སི་ཁྲོ་བོ་ཨུ་ཐུན་དེ་ཞེས་དགོས་སོ་ཡ་ར་སུ་མུ་རུ་ཉ་ལུག་གི་ཨུ་ཅིམ་ད་ཨི་ངོ་ཐོག་ཕྱག་ན་རྡོ་རྗེ་ཡིན་ནི་ཨུ་ཐུན་དེ་ག་སྤྲུལ་པ་སྐྱེ་དགོས་སོ་ཅི་ཨ་ནི་ཨི་ཅི་ཏིན་སྐྱེ་ཐུ་ཡིན་ཉག་སྟོབས་ཆེན་ཐུགས་ཀྱི་རྫུ་འཕྲུལ་སྐྱེ་བ་ལས། སྒོ་ནི་གསུམ་གསུམ་དགུ་དགུ་རུ་སྤྲུལ་པ་ལ། དཔེར་ན་ཨིད་ནོ་ཡིན་པར་བལྟ་ན། རྟ་མགྲིན་ཁམས་གསུམ་ཟིན་ན་ནི་རྟ་མགྲིན་ཡང་གསང་ད་ལྟ་རང་ཡིན་པར། ཨ་ནི་སྒོ་དུ་ནོ་ཡིན་པར་སྲིན་པོའི་རྒྱལ་པོ། ཨ་ནི་སྤྲུལ་པ་སྟོན་བྱས་ཕེབས་པོ། སྒོ་ནི་གསུམ་གསུམ་དགུ་རུ་སྤྲུལ་པ་ལ། དེ་ནས་གསང་བདག་ཕྱག་ན་རྡོ་རྗེ་ཡིས། སྟོབས་ཆེན་དགུ་ཡི་རྫུ་འཕྲུལ་སྐྱེས་ནས་སུ། ཟད་པས་ནམ་མཁའ་ཐམས་ཅད་ཡོངས་སུ་བཀང་། རུ་དྲ་ས་བརྒྱད་གནོན་པའི་སེམས་དཔའ་ལ། རྣམ་པ་མང་པོ་འདུལ་ཐབས་མཁས་པ་ཡིས། ལུས་ལ་བདེ་བར་གཤེགས་པའི་ཕོ་བྲང་བཏབ། འོ་ད་ད་ལྟ་རུ་དྲ་མ་རུང་བ་བྱེད་ཆེད་ཨ་ནི་པའི་ཡག་ཁ་བོ་ཅིག་གིས་སངས་རྒྱས་དེ་ནང་ཨི་ཏེ་ང་བཞུགས་ཡག་སེ་པའི་ཁོག་པ་ནས་ང་སངས་རྒྱས་ཀྱི་ཞིང་ཁམས་བསྐྱེད་ཀྱ་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་ཤོང་ཚར་ཡིན་པ་དང་ཨོ་ཡ་ཡིན་པ་ལུས་ལ་བདེ་བར་གཤེགས་པའི་ཕོ་བྲང་བཏབ། ད་ཨུད་ངོ་ཏོ་ཡིན་པ་ང་དང་ད་ལྟ་གནས་ནང་ཡོངས་རྫོགས། སངས་རྒྱས་སི་ཡུག་མར་ལྷ་དྲ་མ་དྲུ་སྤྲུལ་ཡ་ཡུག་གུམ་ཤིང་ཁ་མར་སྤྱན་དྲངས་ཆ་ཚང་ལྷག་ངོ་བ་ཤ་སྟག་ཡིན། ད་ང་དང་སི་ཨིད་ལྷ་ཅིག་ང་དང་སི་བྱེད་ཡུག་ཀ་པ་མུ་ནུ་བེས་ང་དང་སི་བྱེད་ཡུག་ཆེ་གོ་ར་བྱེད་ཡུག་དེ་ག་བྱིན་གྱིས་བརླབས་པས་དང་སི་ད་ལྷ་རང་བྱེད་དུ་མོ་ཨོ་ཡ་ཡ་གནས་མ་ནང་ཡོངས་རྫོགས་ཨིད་ཅི་མོ། དེ་ང་དང་གནས་ངོ་མ་ཤེས་སོ་ཡ་ཚེ་མང་པོ་གཏོར་ཁོར་པོར་ལྷ་དངོས་གནས་གཏོར་བའི་དུས་མོ་ཡིད་ཅེ་ཆེ། ང་དང་སུ་ཡ། ཨེ་ནི་མ་ཀ་ནུ་ཡ་ང་དང་གནས་རྩ་ཐིམ་ཡིན་པོར་ངས་ཅེ་ཆེ་སུ། ཨེ་ནི། ཡ་དེར་ཆ་མོ་ནུ་དེ་ང་དང་ད་ལས་ངན་པ་དེ་བསགས་ཁོར་དུ་ཡིན་པོར། ཕོ་བྲང་བཏབ། རུ་དྲ་མ་བཟོད། ཆོ་ངེས་བཏབ་པ་ནི་ས། ཕྱོགས་བཅུ་ཀུན་ནས་རྣམ་པར་རྒྱུག་ཐོད་དཀར་སྒོ་འགྲམ་གཡས་གཡོན་གྱི། ཟ་ཞིང་ར་བའི་ནགས་ཚལ་ན། གནོད་སྦྱིན་སྲིན་པོ་འབྱུང་པོའི་ཚོགས། བྱེ་བ་སྟོང་ཕྲག་བརྒྱ་མཆིས་པ། རིམ་བཞིན་མྱུར་བར་ད་ལྟ་རེམ། འཁོར་ནི་ཡུལ་ཆེན་24 ཡི། རུ་དྲའི་ཆ་འཛིན་བྱེད་པ་དུང་ཕྱུར་དམག་གཅིག་གིས་བཀའ་ཉན་ཕོ་ཉར་མངགས་པའི་འཁོར། དཔག་ཏུ་མེད་པ་ཕྱོགས་མཚམས་ཐམས་ཅད་ནས། བར་སྣང་ས་གཞི་ཀུན་འཁྲིགས་སོ། སྒྲ་སྒྲོག་ཨམ་ཚིག་ཡིན་ཏེ་ང་ཁ་ང་དང་ཁ་ཉོ་སོ་བཏབ་ཡ། ཨ་ནི་རུ་ལུ་རུ་ལུ་སྒྲ་སྒྲོག་ཅིང་། ལག་གི་མཚོན་ཆ་ཐམས་ཅད་དུས་གཅིག་གདེངས། སྲས་མཆོག་སྨེ་བ་བརྩེགས་པ་ནང་ཡན་ཆད། དེ་ནི་རྡོ་རྗེ་འཛིན་པ་ཁྲོ་བོ་བཅུར། ཕུར་པ་རེ་དགུ་འགྲོ་བར་མངའ་གསོལ་ནས། རྟ་སྐད་ཐེངས་གསུམ་དུ་ལུ་ཡིས། རུ་དྲའི་དམག་དཔུང་དུ་བོས། དམག་དཔུང་དུ་བོས་རབ་ཏུ་ངུ། གནས་པའི་ཡུལ་དང་ཡུལ་གྱི་རྒྱན་ཆ་དང་། རང་རང་སྲོག་སྙིང་ཕྱག་མཚན་ཕྱུང་ནས་ཕུལ། ད་རུ་དྲ་ནས་ང་འཕགས་པ་སྤྱན་རས་གཟིགས་བཞུགས་ཆ་ཚང་བསྐྱངས་ཚར་དུས་ད་བས་ནད་ཚེ་ཨར་མ་བསྟེན། ཨེ་ནས་ད་ཡར་ཐུགས་རྟེན་དགོངས་དག་ཞུས་ཨི་ཅིག་པེ་ནང་དུག་སྐྱེས་ཐར་དང་མྱོང་ཚོར་བཤད་དོན་ཨི་ཅིག་ད་ད་ཨུ་ཚུགས་མར་ཨུ་ལྷོག་ནས་དེའུ་ནི་ཞུ་རེ། དེ་ནས་ཐར་པ་ནག་པོ་ཉམ་ཐག་འདུལ་ས་ཨེ་ཅེ་ཐུ་ཡུ་མུར་ཉེ། སངས་རྒྱས་སྤྱོད་ཡུལ་ཁྱོད་ལ་ཕྱག་འཚལ་ལོ་ས་སངས་རྒྱས་ཤར་ཡ་ད། རྣམ་སྨིན་སྐྱེད་མཛད་ཁྱེད་ལ་ཕྱག་འཚལ་ལོ། ངའི་རྣམ་སྨིན་ཨེ་ནི་ཨོ་ཙོ་སྨིན་ཚར་རུ་མུར་ཉེ། སྐྱེ་བར་རྣམ་སྨིན་ཨོ་ཙོ་སྨིན་ནུ་སྨིན་པར་མཛད་མཁན་ཨི་ཤར་ངའི་ཕྱག་འཚལ་དེ་ཉེ། བདག་གི་ལས་རྣམས་འབྲས་བུར་སྤྱོད་གྱུར་ཅིག་ཉེ། ངའི་ལས་ས་བོ་འབྲས་བུ་ཅི་ཨ་ནི་ཨོ་ཙོ་རང་སྨིན་ནུ་ཤོག་ཉེ། སྔ་མ་གང་བྱས་དེ་ལ་སྨིན་གྱིས་ལྟོས། ངས་ལས་ཀ་གནང་ཟེར་ཡག་ནི་ད་ལྟ་ངས་ཤེས་ལས་འབྲས་བུ་ཟིན་མི་གནང་ལ་ཨོ་ཙོ་ཏེ་ཟ་ཉན། ཕྱི་མ་གང་ཡིན་ད་ལྟའི་ལས་ཀྱིས་བྱས། ད་གཞུག་པོ་ཆེ་ངས་ལས་ཀྱི་ང་དང་མི་སུ་སུ་སུ་ཡིན་ནས་གཞུག་པོ་ཆེ་འབྲས་བུ་ཟིན་མི་འགྱུར་ནོ། ཨི་ཆི་ཟི་ཡག་ཏུ། ཨི་ད་ལྟ་ཨོ་ཙོ་རང་སི་ལས་ཀ་ཟི་ཡག་ཏུ་ལ་བསམ་བློ་ཟི་ཐོང་ཐོང་ཨེ་ཆེ་ཏེ་ཟ་ཉན་ཨེ་ཆེ་ཏེ་གན་འདི་ཉེ་དུ་ཨུ་ཏང་གན་ཐེམ་ནི་མེད། ལས་དེ་ལུས་དང་གྲིབ་མ་བཞིན་དུ་འགྲོགས། ད་ལས་ཉེ་མཁན་གྱི་ང་དང་ཤེས་ཀུན་ང་དང་ལུས་པོ་བོང་བོ་མང་། ལུས་ག་ག་གེ་ནས་བོང་བོ་དམ་པ་གེ་ནས་ཨིག་ངོ་ཐོག་གེ་མ་གཏོགས་ཨ་ནི་ཁ་ཁ་སོས་གེ་ཡུ་ཟེར་ག་མི་ནུ་མི་ཉན། རང་གིས་བྱས་པ་རང་གིས་མྱོང་བ་ཡིན། རང་གིས་ལས་བྱས་འབྲས་བུ་རང་སུ་མྱོང་བ་མ་གཏོགས་གཞན་ནས་སུ་མྱོང་ཡིན་མི་ནུ་མི་ཉན། ཡིད་ཆེས་འགྱོད་ཀྱང་ཨ་ནི་ལས་དབང་བཅོས་སུ་མེད་ཉན། ད། ལས་ཀ་ཡིད་ཆེས་ཡག་ཏུ་མི་ཉན། ཨི་ཅིག་ཟེར་ལ་ང་དང་། འགྱོད་པ་སྐྱེས་ནས་འབྲས་བུ་ཞིག་སྨིན་ཚར་རུ་ཞུ་ཆེ། ཟེར་ཀ་ཤ་སྟོད་ཀྱི་ཟེར་ཀ་མི་ནུ་མི་ཉན། ལས་ཟེར་ས། འབྲས་བུ་མ་སྨིན་ནུ་རེ་ཆེ་ང་དང་བཤགས་སྡོམ་ཡག་པོ་སོང་། འབྲས་བུ་སྨིན་ཚར་ས། ཨ་ནི་ལས་དབང་བཅོས་སུ་མེད་ཉན། ཤ་སྟོད་ཀྱི་ཟེར་ཀ་མི་ནུ་མི་ཉན། ལས་ཀྱིས་མནར་བའི་སྐྱེ་བོ་བདག་འདྲ་བ། ལས་ཀྱིས་མནར་བའི་ཉེ་ངོ་ཏོ་སོ་ཏེ་ས་ཉན། ལུས་འདི་གནན་དུ་འབུལ་བས་བཞེས་སུ་གསོལ། ག་ས་ལུས་འདི་འཕགས་པ་སྤྱན་རས་གཟིགས་ལ་ངས་བདེ་བར་གཤེགས་པ་ལས་སངས་རྒྱས་ལ་ཡང་ངས་གདན་ཕུལ་དུ་མུར་ཉན། བཞེས་གནང་བས་ཉན། ངོ་ལུས་རྟེན་འདི་སངས་རྒྱས་བཞུགས་མའི་དཀྱིལ་འཁོར་བཅག་མའི་གདན་ཕུལ་དུ་མུར་བཞེས་གནང་བས་ཉན། དེ་ནས་དབང་ཕྱུག་མ་སོགས་འཁོར་རྣམས་ཀྱིས། ད། དབང་ཕྱུག་ལྷ་དབང་ཕྱུག་ལ་སོགས་པ་འཁོར། དེ་ཆ་མ་ནུ་ནུ་མེ། དབུས་ལ་མཆིས་པའི་སྐལ་པ་མེད་ནི། ད་དབང་ཕྱུག་ལ་སོགས་པ་དཔེར་ན་འཁོར་ནོ་མེ་ཨིད་པ་ཡོངས་སོ། ཨེ་ནི། བུ་ཆེ། ལྷག་ཞལ་ཁང་བུ་ཁ་ཞུ་རྒྱུ་བཟོ་རྒྱུ་ཀུན་བེ་ཤ་སྐལ་པ་མི་ནུ་མི་ཉན་ལས་མི་ནུ་མི་ཉན་བསོད་ནམས་སྐྱེ་དགུ་མཐའ་ལ་ངེད་རྣམས་ཤོག་ཟེར་ནས། སྐྱེ་དགུ་གི་སྣབས་ཁ་བཟོ་རྒྱུ་ཨེ་ནི་གནང་བས་ཉན། ཕུལ་ལ་ཚ་བའི་སྐལ་པ་མེད། ལྷག་མ་ཞལ་ཆབ་ངེད་ལ་ཞུ་ཉན། ད་ཡར་ཨ་ནི་མཆོད་པ་ཕུལ་ཡུ་ཨི་ཏང་ཁོ་ཕྱི་ན་ང་ཤར་ཐོབ་ཐང་ཟེར་ག་མི་ནུ་མི་ཉན། ལྷག་མ་ཅི། ལྷག་མ་ཨ་ནི་ཞལ་ཡུ་གི་ཆབ་ཅི། ང་ཤ་གནང་བས་ཉན། བདེ་གཤེགས་ཐོར་ཨི་ནང་བང་འཁོར་ནས་ང་མར་གཡོག་ནས་ང་ཞབས་ཕྱི་ཞུ་ག་ནས་ང་ཟུག་རྒྱུ་ཉན། ཨི་ནང་ཤར་སངས་རྒྱས་ཨི་ནང་ཤར་ཁ་བཏད་མ་ཡ་ཉན་འཕགས་པ་སྤྱན་རས་གཟིགས་ཤར། ཅི་བགྱིས་བཀའ་ཉན་ངེད་ཀྱིས་སྒྲུབ་ཉན། ཨི་ནང་སའི་བཀའ་ཟི་སོང་དེ་ངས་སྒྲུབ་རྒྱུ་ཉན། ཨོ་ད་བུ་དང་ཉོང་སོ་ང་དང་ཡིད་ཆེས་ཡག་པོ་སོ་གན་ཐེམ་ཡིན་མོ་ད་བུ་དང་། མ་འཇམ་པོ་ལ་ཁྲིད་པ་ལྟར། ད་མ་སི་ཨམ་བུ་ཤར་ཨེ་ནི་འཇམ་ཡོད་ནང་བཞིན་མ་ཤ་གནང་བས་ཉན། དམ་ལ་ངེས་པར་ཉེ་བར་བྱ་ཉན། དམ་ལ་ངེས་པར་ཉེ་བར་བྱ་ཉན། ཨ་ནི་ཞེས་པའི་ཁས་བླངས་མནའ་བོར་རོ། རུ་ཏྲ་སི་མནའ་སྐྱེལ་ཡུམ་དང་། འཕགས་པ་སྤྱན་རས་གཟིགས་ཤར་ཡ། སངས་རྒྱས་ནང་ཤར་ཡ་མནའ་སྐྱེལ། དེ་ནས་གསང་བའི་བདག་པོ་ཡིས། ད་ཕྱག་ན་རྡོར་ཤར། ལུས་ངག་ཡིད་གསུམ་བྱིན་བརླབས་ནས། ང་ཡི་ལུས་ངག་གམ་བྱིན་གྱིས་བརླབས་གནང་བས་ཉན། དམ་ཚིག་དམ་ཆུ་བླུད་ནས་ཀྱང་། གནས་གསུམ་དམ་ཚིག་རྡོ་རྗེ་བཤགས། ད་གསང་བའི་ཕྱག་ན་རྡོ་རྗེ་ཨི་ནང་སི། ངའི་དམ་ཚིག་ཨུ་ཚིམ་གྱི་སྲས་ཚ་རུ་མ་ཉན་བླ་མ་ཤར་ཡར། ཟེར་ལ་ང་བཏང་ཡིན་ན་ད། དྲ་མ་འགྲོ་དེ་པོ་ཨུ་ཚིམ་གྱི་ས་ཡ་བསགས་ཐལ་ཡ། ཨ་ནི། དབུས་སྟེང་འདི་ངའི་ཡ་ཚ་རུ་མ་ཉན། ཨི་ད། ཨི་ནང་སི་ངའི་ལུས་ངག་ཡིད་གསུམ་དེ་མར། ཨེ་ནི་མར་བྱིན་གྱིས་བརླབས་ཡག་སེ། དམ་ཚིག་གི། ཨེ་ནི། རྡོ་རྗེ། ངེ་ཤར་བཞག་ཡག་སེ། ངའི་བཀའ་ལས་མི་འདའ་ཡག་བཀའ་མ་ཆག་ཡུག་དམ་ཚིག་ངའི་མནའ་སྐྱེལ་དུ་ཡིན་ཉན། དམ་ཚིག་བྲག་བཀའ་ལས་མི་འདའ་དམ་ཚིག་བྲག་དམ་བཅའ་བཞག་ཡུག་ཉན། གསང་མཚན་མ་ཧཱ་ཀཱ་ལ་བཏགས། ད་བེ་ཤར། འཕགས་པ་སྤྱན་རས་གཟིགས་སི་དབང་བསྐུར་དཔེར་ན་མནའ་སྐྱེལ་བཅུག་མནའ་སྐྱེལ་བཞག་ཡ་བེ་ཤར་མིང་གསང་བའི་མཚན་དེ་ཤར་པའི་མ་ཧཱ་ཀཱ་ལ་ཉན་ཐོག་ནས་མེད། རྡོ་རྗེ་ཐེག་པའི་བྲག་ལ་བཤགས་བཤགས། བྲག་ལ་བཤགས། ད་གསང་བ་རྡོ་རྗེ་ཐེག་པའི་ཉམས་ལེན་ཡག་ག་འདི་ནི་ང་ཉིད་པའི་ཉན་ཞུ་ཐུབ་མི་ད། ད་ང་དང་གསང་བ་རྡོ་རྗེ་ཐེག་པ་ཁ་འདོན་འདི་རང་མ་ཡག་ཏུ་འབག་སྟེ་གསང་བ་རྡོ་རྗེ་ཐེག་པ་དབུ་ཚིམ་འདི་ང་དང་ཅིག་ཅེ་ལ་དོན་དུ་མོར། ཨེ་ནི་མཚམས་བསྙེན་སྒྲུབ་འདི་མ་ཡག་ཏུ། ཨེ་ཅིག་ཁ་འདོན་འདི་མ་ཡག་ཏུ། ཨེ་ཅིག་དོན་དག་སི་ཀན་འདི་ང་དང་ཐོབ་ཤེས་མ་ཡག་ཏུ་དབུ་དང་ཀྲུ་ཀུ་ནག་པོ། ད་དཔེར་ན་ཏེ། རུ་ཏྲ་སི་མི་ནང་བཤགས་སྡོམ་ཡག་ཞུགས་ཐག་བྱེད་ངེས། གསང་བ་རྡོ་རྗེ་ཐེག་པའི་གྲལ་ནང་ཉིད་པའི་ཉག་ངོ་འཁོར་བ་ཆེ་བུད་ཁ་ནི་སུ་མེ་མ་རི་ཡུམ། ནམ་མཁའ་ཨ་ནི་ཚུ་ཡུ་དེ་སྣང་བའི་ཉགས། ཨི་ན་ཞེས་ཕུ་ཡུ་ཕར་ཕྱིན་ང་ལས་མ་རིག་གི་མི་ཨི་ན་ཞེས་ཡོད་ཆབ་ལྷ་མ་ང་ས་སྣང་བའི་ཉགས། ཨི་ན་སེ་སི་གསུང་དེ་ངས་བཀའ་སྒྲུབ་རྒྱུ་ཉགས། ཨི་འདི་དམ་བཅའ་ཡག་ཏུ་མེད། མ་འོངས་ཆོས་སྲུང་ཉེར་བྱང་གཏད། དེ་ནས་བཀོད་པ་ལྷུན་གྲུབ་འདུག་སངས་རྒྱས་ཐོབ་པར་ལུང་བསྟན་ཏོ། ད་ང་པས། དུས་ཚོད་ཨུ་ཐི་འདི་ག་ཡིན་ན་སངས་རྒྱས་ཨོ་ཡིན་ང་ཞེས་ལུང་བསྟན་གནང་པའི་ཉེས། ཨ་ནི་ངར་སངས་རྒྱས་མའི་ཞིང་ཁམས་ཡོངས་སུ་ལྷུན་གྱིས་གྲུབ་པ་ཨུ་ཐི་འདི་གནང་པའི་ཉེས། ཨོ་ཡ་ཞུ་ཐུབ་ན་ད། ད་རྟ་མགྲིན་ཡང་རྟ་མགྲིན་ཉེས་རྟ་མགྲིན་ཡང་གསང་རྟ་མགྲིན་དམ་སྲི་ཟིལ་གནོན། རྟ་མགྲིན་དཔའ་གཅིག་རྟ་མགྲིན་ཁམས་གསུམ་ཟིལ་གནོན། རྟ་མགྲིན་གསང་སྒྲུབ། ངས་ད་རྟ་མགྲིན་སྣ་ཁ་གཡོར་ཐིག་ནོ་ཡིན་པར་སྤྲུལ་པ་མི་འདྲ་བ་སྤྲུལ་ཡ། ད་འུ་ལུགས་ཀྱི་ཞལ་གསུམ། ཞལ་གསུམ་ཕྱག་དྲུག་ཞབས་བཞི། ལུས་པོ་སྟག་ལྤགས་སྨད་གཡོགས། ཨ་ནི་མི་ལྤགས་གྱོན། ཨ་ནི་སྤྱི་གཙུག་ཡུ་ལ་རྟ་མགོ་ཐོན་པ། ཨ་ནི་ཡུམ་རྡོ་རྗེ་ཕག་མོ། དབུས་གཙང་ཡོངས་རྫོགས་ལུག་རྒྱུད་ཅིག་ད་ཨོ་ཡ་ཡ་ཡ། ཞེས་ཡ། ཡོངས་རྫོགས་སི་ད་ཡིན་གཅིག་མིན་གཅིག་དེ། ཡོངས་རྫོགས་མ་བས་ན་ང་ཚ་ནས་ཡ་ཡ་ཐོར་ཐོར། ལེམ་ཐང་ག་ཡ་ཨུ་ཐོང་ཡ་ཉན་ན་ག་མ་མ་ཉན་ཡ་ཀ་ནུ་དེ་ཡ་ན། དེ་ནོ་ཡིན་མ་ད་ང་དང་། ཨུ་མུ་ནུ་ཡ། ཨ་ནི་ལུག་རྒྱུད་སི་ཀ་མ་ཀ་ནུ་ཡ། ཡ་ན། ཨ་ནི་བྲོད་མུ་ནུ་ཡ། ཨེ་ཅི་ཤུ་ག་ཨུ་ཚུ། ང་དང་། ལུང་པ་ནས་ང་དང་། ཟེར་ལ་ང་དང་ཡིན་ནི། རྒྱལ་པོ་བཙན་སྲི། རྟ་མགྲིན་ཡང་གསང་ཉན་མཁན་གྱི་གཙོ་བོ་དམ་སྲི་ཟེར་ལ་ང་དང་སྲི། སྲི་ཆེ། ཆུང་སྲི་དུར་སྲི་དགྲ་སྲི་དམ་སྲི། ཨ་ནི། ཕུང་སྲི་ཉེ་སྲི་ནག་གཡོར་ཐིག་ནོ་མོ་སྲི་གི་གཉེན་པོ་ལ། ཨ་ནི། སྐུར་བཞེངས་པ་ཡིན་པར། དཔེར་ན་རོ་ས་འདེ་དེ་ཡིན་ནའི་ཨུད་མང་པོ། གཏམ་རེ་ཐིག་དེ་ག་ཅིག་འདི་གཉེན་པ་དེ་དེ་མཐོང་བསྡད་ཡོད་ཡིན་ན། ཨ་ནི་རང་རོ་ས་འདེ། སྤུ་གུ་བུ་ཕྲུག་ནས་ང་ཡིན་པར། ལུང་པ་ནས་ང་ཡིན་པར། མི་ནི་འཆམ་གུ་སྟོང་གསུམ་དེ་ཤོང་དུ་ཡིན་པར། འཁྲུག་པ་ཤོར། མི་མཐུན་ནུ། ཨུད་དམ་ཚིག་སེལ་ལས་སྐད་དུ་མེད་ཨུད་ཡོངས་རྫོགས་ཅིག་ཕན་དུ་མོར། ཨུད་ཡོངས་རྫོགས་སེ་ཅིག་ད། ཡང་ནས་ཡང་དུ་དེ། ཨུ་ཚུགས་ཐོག་མཁྱེན་ཐབས་དེ་གནང་པའི་ཉགས། ངས་ཞུས་འདུག་བཀྲ་ཤིས་བདེ་ལེགས།